ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་2ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་རེད། དེ་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་རེད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་ཏེ་དེ་ད་ཁ་སང་ཚེས་1ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་ད་མཁའ་དམག་དམག་སྒར་གལ་ཆེ་བཞི་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་སོང་ད་འདི་དང་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ཁ་སང་ཚེས་1ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེ་ད་ཅིག་ད་མཁའ་དམག་དམག་སྒར་སོགས་ལ་ཨ་ནི་དངོས་གནས་ཚུལ་གང་ལྟར་བས་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བ་ཡང་མིན་ན་གང་ལྟར་ཅིག་གང་ལྟར་མི་མང་པོ་དེ་ད་ཅིག་བསམ་པའི་ཡུལ་ལས་མེད་རྒྱུ་དེ་རེད། གང་ལྟར་བས་གཏོར་སྐྱོན་ཚད་མཐོ་ཞེ་པོ་ཞིག་བཏང་བ་དེ་རེད། གང་ལྟར་བས། ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་ད་དེ་ཡང་ད་ཁ་སང་ཚེས་1གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་དང་ད་མཁའ་དམག་གི་དམག་སྒར་གལ་ཆེ་བཞི་བཞི་དེ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་འདི་གང་ལྟར་མཁའ་དམག་གི་དམག་སྒར་སོགས་ནང་ལ་ཡོད་རྒྱུ་དེ་ད་ཅིག་དམག་གི་གནམ་གྲུ་ཟེར་བ་དེ་ཞེ་པོ་ཞིག་གང་ལྟར་ཅིག་གནམ་གྲུ་གལ་ཆེ་ཡང་མ་གནམ་གྲུ་དམིགས་བསལ་བ་ཞེ་པོ་དེ་ལ་གང་ལྟར་ཅིག་ཆེད་དུ་བ་ད་དེ་འདྲའི་གང་ལྟར་པའི་གནས་སྟངས་ཅིག་ལ་གཞིགས་བྱས། ད་ཁ་སང་ཡུཀ་རེན་དེ་རིང་གང་ལྟར་ཅིག་གཏོར་སྐྱོན་ཞེད་སྣང་ཚ་བོ་ཞེ་པོ་བཏང་ཡིན། རྒྱབ་ལོགས་ལ་གང་ལྟར་བས་ད་ཅིག་འཆར་གཞི་བཏིང་སྟངས་ཡང་མ་རྒྱབ་ལོགས་ལ་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་སྟངས་ཅིག་གང་ལྟར་ཅིག་ཡར་རོ། ད་འདི་གང་ལྟར་ཡུཀ་རེན་དང་གང་ལྟར་རྒྱལ་ཁབ་ལ་ཆ་མཚོན་པ་ན་དེ་བས་དེ་ཧང་སང་གི་དེ་རིང་གང་ལྟར་བས་འཆར་གཞི་ཡང་མ་གང་ལྟར་འདི་གང་ལྟར་བས་དེ་ད་ཅིག་མི་མང་པོས་གང་ལྟར་ཅིག་བསམ་པའི་ཡུལ་ལ་མེད་རྒྱུ་དེ་རིང་གང་ལྟར་ད་འཆར་གཞི་འདྲ་བོ་རེད་ལ་དེ་རིང་གང་ལྟར་ཡང་བས་འགྲེལ་བརྗོད་བྱེད་མཁན་དེ་རིང་གང་ལྟར་བས་ད་གླེང་སློང་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་འདུག་ད་ཀྱང་རྡོག་རྡོག་གང་ལྟར་ད་ལྟ་ཁ་སང་ད་ཅིག་གང་ལྟར་ཡུཀ་རེན་དེར་གཏོར་སྐྱོན་བཏང་ཡ་དེ་ཁ་ལོ་ད་ཅིག་ཡུཀ་རེན་ལ་ཡ་བཤད་ན་ད་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་special operation ལ། Special operation ལ་སྐབས་སུ་ཨ་ནི་དེ་གི་གཏོར་སྐྱོན་དེ་ཁ་ལོ་ད་ཅིག་གང་ལྟར་ད་ག་སྐུ་ནམ་རྒྱུན་གྱི་གཏོར་སྐྱོན་དེ་གང་མ་ཡིན་པ་བས་ད་ཅིག་ཉི་མ་མང་པོ་སྔོན་ནས་འཆར་གཞི་བཏིང་རྒྱུ། ཉི་མ་མང་པོ་གྲ་སྒྲིག་བྱེད་རྒྱུ་དེ་འདྲའི་གང་ལྟར་བས་ད་ཅིག་དྲག་པོའི་གི་ལས་འགུལ་ཆགས་ཡོད་རེད་རོ། དེར་སོང་ད་འདི་གང་ལྟར་ལས་འགུལ་དེ་གྲ་སྒྲིག་བྱེད་སྟངས་དང་འཆར་གཞི་བཏིང་སྟངས་དེ་ཨ་ནི་ཡུཀ་རེན་འདྲ་བོ་གང་ལྟར་རྒྱལ་ཁབ་ཀྱི་ད་ཅིག་དམག་གི་སྟོབས་ཤུགས་དང་ད་སྤྱིར་བཏང་གང་ལྟར་གང་ཅིའི་ཐད་ནས་ཅིག་ལྟ་འོས་ན་དེ་ཧང་སང་གང་ལྟར་ཅིག་ཚད་ལས་བརྒལ་བ་ཧང་སང་གང་ལ་བས་ད་ཅིག་ཞེད་སྣང་ཚ་བོ་ཞེ་པོ་ཞིག་རེད་ལ་ནི་དེ་འདྲའི་གང་ལྟར་བས་ད་གླེང་སློང་བྱེད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་དུས་ད་དེ་དཔེར་ན་ད་ཁ་ཟེར་དེ་ད་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་དེ་ལ་བརྟེན་བྱས་ད་ར་ཤི་ཡ་ལ་ད་ཁ་ཟེར་དེ་ད་དམག་དང་དཔལ་འབྱོར་གཉིས་ཆ་གི་ཐོག་ནས་གྱོང་ཤུགས་ཆེ་བོ་ཞེ་པོ་ཞིག་རག་འདུག་བ། ད་དེ་ཡང་ད་ཁ་ཟེར་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ལབ་ཡ་བྱས་ན་ད་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་དེ་གིས་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡ་དེ་ད་ཅིག་མཁའ་དམག་གནམ་གྲུ་དེ་གལ་ཆེ་བོ་ཡང་མ་དེ་ཁ་ལ་ད་ཅིག་འབམ་ཞེད་སྣང་སུ་གཡུག་ཐུབ་མཁན་དེ་འདྲའི་གང་ལྟར་གནམ་གྲུ་ཡོད་རེད། ད་དེ་གི་གནམ་གྲུ་ནང་ནས་34%ལ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡོད་བ། ཡང་མ་34%ལ་གང་ལྟར་བས་ད་ཅིག་ག་ད་དཀའ་ངལ་ཞིག་སྤྲད་ཡོད་དེ་འདྲའི་གང་ལྟར་བས་འགྲེལ་བརྗོད་བྱེད་ཀྱི་འདུག་རོ། ད་དེ་དང་པོ་དེ་ལ་དམག་གི་ཐོག་ནས་དེ་འདྲའི་བས་ད་ཅིག་གང་ལྟར་གྱོང་ཞིག་སྤྲད། ཨ་ནི་དམག་གི་ཐོག་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ར་ཤི་ཡ་གང་ལྟར་ཅིག་དམག་གི་གནམ་གྲུ་ཞེད་སྣང་ཚོ་40ཙམ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་གང་ལྟར་བཏང་བ་འོ་དེ་འདྲ་ལ་བལྟས་ཀྱི་ད་གང་ལྟར་དཔལ་འབྱོར་གྱི་ཐོག་ནས་ད་བས་དེ་ད་ཅིག་ཐེར་འབུམ་བདུན་དེ་ཚོ་གྱོང་རག་ཡིན་ལབ་ད་རོ། ད་ཅིག་དང་པོ་ཚོ་ད་ཐེར་འབུམ་1ལ་ཡི་དུ་དེ་ནས་ད་བས་རྗེས་ལ་དེ་ཕར་ཆེར་ཐེར་འབུམ་བདུན་གྱི་ད་གང་ཚང་གྱོང་ལབ་ད་དེ་ཤི་ལ་རྡོག་རྡོག་གང་ལྟར་ཁ་སང་གཏོར་སྐྱོན་དེ་གིས་ར་ཤི་ཡ་ལ་ད་ཅིག་དཔལ་འབྱོར་དང་དམག་གང་ལྟར་གཉིས་ཀ་ཐོག་ནས་དཀའ་ངལ་ཞེ་པོ་ཞིག་འཕྲད་བས་མ་གང་ལྟར་བས་གྱོང་ཞེ་པོ་ཞིག་རག་ཡོད་དེ་རེད། གང་ལྟར་བས། ད་འགྲེལ་བརྗོད་བྱེད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་འདུག་ད་དེ་འདྲ་ཁ་ཟེར་དེ་ད་ཁ་སང་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡ་དེར་ད་ཅིག་མཁའ་དམག་གནམ་གྲུ་གལ་ཆེ་བོ་40ཙམ་གང་ལྟར་བས་གཏོར་སྐྱོན་ཞིག་གང་ལྟར་བཏང་རུང་ད་དེ་གཏོར་སྐྱོན་བཏང་ནང་དེ་ད་འདི་ད་ལྟ་མཁའ་དམག་གི་གནམ་གྲུ་ཚོ་ཡང་འགོ་ནས་ཡར་བསྐྱར་གསོ་བྱས་འགོ་ནས་བཟོ་ཡ་ལ་ད་ཞེ་པོ་ཞིག་འགོར་གྱི་ལབ་རོ། འོ་དེ་འདྲའི་ག་ད་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་དེ་ད་བས་དེ་ཚད་ལས་བརྒལ་བ་ཡ་མ་ཁ་ལོ་ད་ཅིག་གང་ལྟར་སྟོབས་ཆེན་རྒྱལ་ཁབ་ཚང་མས་གང་ལྟར་ཅིག་ཧང་སང་གི་འགྲོ་རེད་ལབ། ད་དེ་ཡང་ཅིག་ད་དེང་སང་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཁོ་གཉིས་བས་གྲོས་བསྡུར་བྱེད་སྐབས་སུ་ད་ཡུཀ་རེན་གྱི་གནས་སྟངས་ཤིག་བྱེད་ཀྱི་ཡོད་བ། ད་ཡུཀ་རེན་གྱི་སྦྱིན་གྱི་མེད་པའི་དེ་འདྲ་གང་ལྟར་བས་ལྟ་སྟངས་མང་པོ་ཞིག་བྱུང་སོང་ང་། ད་ད་རུང་འཛིང་བསྡད་ན་ཁྱེད་ཚོ་ལ་གྱོང་རག་གི་རེད། ད་ཁྱེད་ཚོ་ད་ཅིག་བྱེད་ཐུབ་ཀྱི་མ་རེད། ད་དེ་ལས་ཡག་ཤོས་བྱས་ན་ཅིག་གནས་སྟངས་བྱས་ནས་གང་ལྟར་ད་ཅིག་གོ་བརྡ་ཤེས་ན་ད་དུང་དེ་འདྲའི་རྣམ་འགྱུར་སྟོན་མཁན་མང་པོ་བྱུང་སོང་ང་། ད་ཡིན་ན་དེ་འདྲའི་རྣམ་འགྱུར་སྟོན་གང་ལྟར་ཡུཀ་རེན་གང་ལྟར་བས་ཅིག་ལས་འགུལ་སྤེལ་སྐབས་སུ་ད་དེ་ཚོ་རྣམ་འགྱུར་སྟོན་མཁན་ཚོ་ཧང་སང་གི་གང་ལྟར་བས་ད་ཅིག་བསམ་བློ་གཉིས་པ་བཏང་གི་འགྲོ་ཟེར་བ་རེད་ལ། དེ་འདྲའི་གང་ལྟར་ཡང་བས་ འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ཡང་ད་ཡུཀ་རེན་གྱི་གཏོར་སྐྱོན་དེ་གི་ཁྲོད་ནས་ད་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་སྤྱིར་བཏང་ད་ར་ཤི་ཡའི་འདྲ་བོ་ཆ་མཚོན་པ་ན་ད་དམག་དང་མཚོན་ཆ་གང་ཅིའི་ཐད་ནས་དཔེ་ཞེ་པོ་ཞིག་ཡར་ཐོན་ཆོག་ཞེ་པོ་ཞིག་སྟོབས་ཆེ་བོ་ཡིན་ལབ་རེད་བ། རོ་ད་ཡིན་ན་དེ་འདྲ་གི་སྟོབས་ཆེ་བོ་ཡིན་པ་ན་ད་གང་ལྟར་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་བཏང་སྟངས་ལྟ་ཡི་སྐབས་སུ་ད་རྦད་དེ་ང་ཚོ་གི་བསམ་པ་ནང་ལྟར་གྱི་ཧང་སང་དེ་ད་མི་འདུག་ལབ། ད་དེ་ག་རེ་ཟེར་ན་ད་ཁ་སང་ཡུཀ་རེན་གྱི་དེར་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཕར་གཏོར་སྐྱོན་བཏང་སྐབས་སུ་གནམ་གྲུ་ཚང་མ་དམར་རང་འགྲོ་རེད་འདུག་བ། དམར་རང་ལས་ཞུགས་ལ། དེ་གི་གནམ་གྲུ་དེ་སྲུང་སྐྱོབ་བྱེད་མཁན་གྱི་ཅིག་མཚོན་ཆ་བཀག་ཉར་མ་ལག་ཞེ་དྲག་མི་འདུག་བ། ད་མཚོན་ཆ་བཀག་ཉར་མ་ལག་ད་བཞག་ཆོག་ད་གང་ལྟར་ག་རེ་ཟེར་དེ་ད་མི་མེད་གནམ་གྲུ་ཟིན་མཁན་གྱི་དེ་ད་ཅིག་གང་ལྟར་མཚོན་ཆ་དེ་ཙམ་མ་ཡིན་པ་ད་འཕྲུལ་ཆས་རིགས་མང་པོ་ཡོད་རེད་བ། ང་ཚོ་ཨི་ལེག་ཊོ་ནིག་ཝར་ཕེར་ལབ་མཁན་ད་ཅིག་ཁོ་ཡོང་གི་ཡོད་ན་ཡོང་གི་ཡོད་བརྡ་བཏང་མཁན་དེ་འདྲ་གི་ད་ཅིག་ཕར་ཟིན་ཐུབ་མཁན་གྱི་འཕྲུལ་ཆས་གང་ཞིག་མི་འདུག་ལ། ད་མེད་པ་དེ་ཁ་སང་མཐོང་སོང་། གང་ལྟར་བས་ད་ཅིག་གནམ་གྲུ་ཚང་མ་གང་ལྟར་བར་རིམ་སྒྲིག་སྐབས་སུ་བར་རིམ་བར་རིམ་ལ་གང་ལྟར་ཚང་མ་གཏོར་བྱས་ཡོད་འདུག་རོ། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ཁ་ལོ་ད་ཅིག་སྤྱིར་བཏང་ར་ཤི་ཡ་དེ་ད་ཅིག་དམག་དང་གང་ཅི་ཐད་ནས་ཞེ་པོ་ཞིག་ཡིན་པ་རེད། གང་ལྟར་དེ་ཚོ་ལ་ད་ཅིག་ཁ་ལོ་ཕྱོགས་གཅིག་ནས་གང་ལྟར་དོ་སྣང་བྱེད་ཐུབ་མེད་པ། ཕྱོགས་གཅིག་ནས་དེ་ཚོ་གང་ལྟར་ད་ཅིག་ལྷོད་ཡངས་ཤོར་བའི་དེ་འདྲའི་གང་ལྟར་བས་གནས་སྟངས་ཤིག་རེད་ལ། རོ་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་ད་དེ་ར་ཤི་ཡའི་ཞན་ཆ་རེད་ལ། ད་ཞན་ཆ་ལབ་སྐབས་སུ་ད་དེ་ཚོ་ལ་ད་ཡུཀ་རེན་ག་པར་གཏོར་སྐྱོན་བཏང་གི་རེད། དེ་ཚོ་ལ་ད་ག་པར་དཀའ་ངལ་འཕྲད་ཀྱི་རེད་ཟེར། དེ་འདྲའི་གང་ལྟར་བསམ་བློ་ཅིག་གི་ཁྲིད་ནི་ད་དེ་ཚོ་ཡ་མེད་བཏང་རོགས། དེ་འདྲ་སོང་ཙང་ད་གང་ལྟར་ཁ་སང་དཀའ་ངལ་དེ་འཕྲད་ལ། ད་དེ་ཡང་དཔེར་ན་ཁ་སང་དཀའ་ངལ་དང་ད་དེ་དཀའ་ངལ་ཆུང་ཆུང་དེ་ར་གལ་རེད་མི་འདུག་པས། ད་ཅིག་དམག་སྒར་གལ་ཆེ་བཞི་ལ་གཏོར་སྐྱོན། ཨ་ནི་བཞི་ལ་ཙམ་གཏོར་སྐྱོན་ཙམ་མ་ཡིན་པ་ད་གང་ལྟར་མང་ཆེ་བ་ན་དཔེ་དེ་ད་ཁ་སང་གང་ལྟར་ཅིག་དྲག་པོའི་གི་ལས་འགུལ་དེ་ཞེ་པོ་ཅིག་ཚགས་ཚུད་པོ་འགྲོ་དང་ཞེ་པོ་ཅིག་གང་ལྟར་ལེགས་གྲུབ་བྱུང་འདུག་རོགས། འདི་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ར་ཤི་ཡ་ཅིག་བྱས་མེད་ཡ་མེད་གང་ལྟར་ར་ཤི་ཡ་གང་ལྟར་པས་ལྷོད་ཡངས་ཤོར་བའི་དེ་འདྲ་གང་ལྟར་པས་ད་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་དུས་ད་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ཡུཀ་རེན་གྱི་དེ་རིང་ད་ཅིག་དྲག་པོའི་ལས་འགུལ་ཡང་དེ་རིང་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་སྤྱིར་བཏང་ད་མདང་དགོང་བརྙན་ཐུང་ནང་ལ་ལ་ཡིན་པ་ད་ག་ད་ལས་ད་ཡུཀ་རེན་དེ་ད་ཅིག་དྲག་པོའི་ལས་འགུལ་དེ་ཁོ་ཉི་མ་ཁ་ཤས་སྔོན་ལ་ཅིག་གྲ་སྒྲིག་བྱ་རྒྱུ་གལ་མ་ཡིན་པ་བས་དེ་ཉི་མ་མང་པོ་སྔོན་ལ་གྲ་སྒྲིག་བྱ་རྒྱུ་ཅིག་རེད་ཤག་ཟེར་གྱི་ལ་ཡིན་པ། ད་དེ་ལབ་པ་ནང་དེ་ད་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ད་རང་ལབ་ཡོད་འདུག་བ། ད་གང་ལྟར་ད་ལས་ད་ཡུཀ་རེན་གྱི་དྲག་པོའི་གི་ལས་འགུལ་དེ་གྲ་སྒྲིག་བྱས་ཏེ་འཆར་གཞི་དེ་ཡང་ལ་ལོ་གཅིག་དང་ཟླ་བ་6་ཉི་མ་9་གི་གང་ལྟར་ད་ཅིག་དུས་ཚོད་བཏང་ཡིན་ལ། ད་རོ་ད་བས་དེ་ལོ་གཅིག་སྔོན་ནས་གང་ལྟར་ད་བས་ལོ་གཅིག་དང་ཕྱེད་ཀ་ནས་སྔོན་ནས་ནི་ཁོང་ཚོས་གཏོར་སྐྱོན་བཏང་སོང་ལ་འཆར་གཞི་བཏིང་ངས་གྲ་སྒྲིག་ཚང་མ་བྱས་ཡིན་ལ། རོ་ད་དེ་བས་གྲ་སྒྲིག་བྱས་འཆར་གཞི་བཏིང་ངས་ད་གང་ལྟར་ཡུཀ་རེན་གྱི་དེ་ད་ཅིག་ད་ང་ཚོ་བདེ་སྲུང་གི་ཚོགས་པ་ཡང་མ་དེ་གང་ལྟར་བདེ་སྲུང་གང་ལྟར་གསང་བའི་ཚོགས་པ་རེད་འདུག་བ། ད་ང་ཚོ་ཡུཀ་རེན་སི་ཀིའུ་རི་ཊི་ཁ་ལོ་ད་ཅིག་ཕོར་སི་འདྲ་བོ་དེ་རེད་གང་ལྟར་བ། འོ་ད་དེ་གང་ལྟར་ཚོགས་པ་དེ་ངས་ནས་ཨ་ནི་གྲ་སྒྲིག་དང་འཆར་གཞི་ཚང་མ་བཏིང་ལ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་གྲ་སྒྲིག་བཏིང་ངས་འཆར་གཞི་བཏིང་ངས་ཚོ་གང་ལ་ད་དམག་དཔོན་གལ་ཆེ་གཅིག་འགན་འཁུར་འདུག་ད་དེ་དཔེར་ན་དམག་དཔོན་ད་ཁ་སང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཐུག་སོང་ཁོ་གཉིས། དེ་བ་ནི་ཁོ་ཐུག་ཡ་ཙམ་མ་ཡིན་པ་ད་ཁོ་ལ་དཔེ་དེ་ཞེ་བོ་ཞིག་སྟེར་ར་བཏང་ཡང་མ་གང་ལྟར་ཁོ་ཚོ་ད་ཅིག་བྱ་རྒྱུ་དེ་ལ་ཛེ་ལན་སི་ཀི་ཁ་ལོ་དཔེ་ད་ཅིག་ཡིད་སྨོན་ཞེ་བོ་བྱས་དེ་རེད་གང་ལྟར་དཔེ། ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་བྱས་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་གསལ་དེ་ད་ལྟ་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡ་ད་གང་ལྟར་ཅིག་གཏོར་སྐྱོན་བཏང་ཡ་ད་ལྟ་ལོ་གཅིག་སྔོན་ནས་གྲ་སྒྲིག་བྱས་པ་ད་དེ་གྲ་སྒྲིག་བྱས་པ་ནང་ད་དེ་གང་ལྟར་གཏོར་སྐྱོན་བཏང་སྐབས་སུ་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་གང་ལྟར་བེད་སྤྱོད་བྱས་པ་ད་དེ་གི་མི་མེད་གནམ་གྲུ་དེ་ཚོ་རྦད་དེ་སྔོན་སྔོན་ནས་རྦད་དེ་ར་ཤི་ཡ་ས་ཆ་ནང་དབོར་ཚར་ལབ་ད། རེད་བ། དཔེར་ན་དབོར་ཚར་བ་ཡི་དཔང་རྟགས་ཚང་མ་བསྟན་གྱི་འདུག་གང་ལྟར་བརྙན་ཐུང་ནང་དེ་པར་ཚོ་ནང་ལ་གང་ལྟར་ད་ཅིག་དེ་འདྲ་ང་ཚོ་ཅ་ལག་དབོར་འདྲེན་བྱས་སྒམ་ཤུགས་ཆེ་དེ་ད་ང་ཚོ་ཤིང་གི་སྒམ་ཞིག་ནང་དུ་རེད་བ། དེ་ཚོ་ནང་ཚང་མ་དཔེ་བླུགས་བཞག་འདུག་ཨ་དེ་ཚོ་བླུགས་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་མི་མེད་གནམ་གྲུ་མང་ཤོས་ཕར་ཅིག་ཉར་ས་དེ་ང་ཚོ་ཨིན་ཇི་སྐད་བཤད་ན་ཊྲག་ལབ་མཁན་ཊྲག་ལབ་མཁན་རེད་བ། ད་ང་ཚོ་དེ་ཅ་ལག་མང་པོ་ཞེ་པོ་དབོར་མཁན་དེ་རེད། གང་ལྟར་ཅིག་མོ་ཊ་ཆེ་བོ་ཞིག་བ། འོ་ད་དེ་ཚོ་ནང་ལ་དབོར་ཡིན་ལབ་ད། རོ་ད་རྡོག་རྡོག་བྱས་ན་གང་ལྟར་དེ་ད་ར་ཤི་ཡ་དམག་སྒར་གལ་ཆེ་བོ་བཞི་རེད་བ། འོ་ད་དེ་གི་དམག་སྒར་ཚོ་འགྲམ་འགྲམ་ལ་ཕལ་ཆེར་ཊྲག་ཚོ་བཞག་ཡིན་ས། ད་དེ་ཚོ་ལ་བཞག་ག་ད་ཕེ་ན་ད་ཅིག་ཊྲག་ནང་ལ་དེ་ཚོ་ཚང་མ་མི་མེད་གནམ་གྲུ་ཉར་ཨ་ནི་དེ་འདྲའི་དཀྱིལ་མ་རེད། གང་ལྟར་ཅིག་ཁོང་ཚོ་ད་ཅིག་ལས་འགུལ་དེ་སྤེལ་ཡོད་དེ་འདྲའི་གང་ལྟར་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་རྒྱག་ནི་དེ་འདྲའི་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ད་དེ་གང་ལྟར་ཁ་ས་དེ་མི་མེད་གནམ་གྲུ་ཕར་ར་ཤི་ཡ་ས་ཁུལ་ལ་དབོར་ཡ་ནི་དེ་གི་ཊྲག་ཚོ་བཏང་མཁན་ཞིག་དགོས་རེད་བ། ཕྱི་མ་དེ་ཚོ་ཡང་ཁོ་ད་ག་སུ་གྲོས་མོལ་དེ་འདྲ་སོང་ད་དེ་འདྲ་གི་བཏང་མཁན་དང་དེ་འདྲ་གང་ལྟར་ཕར་དབོར་མཁན་གྱི་ད་ཅིག་ཡུཀ་རེན་གྱི་ད་ག་ལ་མི་ཡང་མ་གང་ལྟར་ཡུཀ་རེན་གྱི་དེ་འདྲ་ད་ཅིག་དམག་མི་ཡོད་རེད། གང་ལྟར་ཕ་གིའི་ནང་ལ་ད་ཅིག་གྲ་སྒྲིག་བྱེད་མཁན་ཆ་ཅིག་ནོ་ད་དེ་གི་དམག་མི་ཚང་མ་ཚུར་བདེ་འཇགས་ངང་ནས་ཡུཀ་རེན་སླེབས་ཚར་ཡིན་ལབ་ད། གང་ལྟར་འདི་གང་རྡོག་རྡོག་བཤད་ན་གང་ལྟར་ཛེ་ལན་སི་ཀི་ལབ་སྟངས་ལྟ་ཡི་སྐབས་སུ་འདི་གི་དྲག་པོའི་ལས་འགུལ་དེ་མ་སྤེལ་སྔོན་ལ་ནི་ཁོང་ཚོ་ཚང་མ་ཚུར་བདེ་འཇགས་ནས་འབྱོར་ཚར་ད། ནི་ཁོང་ཚོ་འབྱོར་ཚར་རྗེས་ནས་ནི་གཞི་ནས་གང་ལྟར་ཅིག་འདི་དྲག་པོའི་ལས་འགུལ་དེ་ད་ཅིག་འགོ་བརྩམས་ཡོད་དེ་རེད། གང་ལྟར་འགྲེལ་བརྗོད་ཅིག་གང་ལྟར་ཅིག་བྱེད་རོགས་དེར་སོང་ད་རྡོག་རྡོག་གང་ལྟར་ཁ་གསལ་དེ་ད་ལས་ད་ལྟ་ཡུཀ་རེན་གྱི་དྲག་པོའི་ལས་འགུལ་དེ་རྦད་དེ། ད་ཅིག་འཆར་གཞི་བཏིང་སྟངས་གྲ་སྒྲིག་བྱེད་སྟངས་གང་ལྟར་ཕྱོགས་ཡོངས་ནས་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཅིག་རྦད་དེ་བསམ་ཡུལ་ལས་འདས་པ་ཞིག་རེད་འདུག་ཨ། རོ་ད་དེ་རྦད་དེ་དང་པོ་ར་ཤི་ཡའི་ས་ཆ་ནང་ལ་ད་ཅིག་མི་མེད་གནམ་གྲུ་དབོར་རེད། ཨ་ནི་དབོར་རེད་ཙམ་མ་ཡིན་པར་ད་དེ་ཚོ་རྦད་དེ་ར་ཤི་ཡའི་མཁའ་དམག་གི་ ལྟེ་གནས་གལ་ཆེ་བ་དེ་ཚོ་འགྲམ་ལ་ཅིག་སླེབས་ཐུབ་ཡ། ཨ་ནི་དེ་ཚོ་སླེབས་ཐུབ་ཙམ་མ་གང་ལྟར་ཕ་གི་ནང་ལ་རྦད་དེ་ཡུཀ་རེན་དམག་མི་ཁོ་རང་ཕར་ཅིག་སླེབས་ཐུབ་རོ། དེར་སོང་ཙང་དེ་ཚོ་གང་ལྟར་ཅིག་གྲ་སྒྲིག་བྱས་ན་འཆར་གཞི་དེ་ཚོ་རྦད་དེ་ཕྱོགས་གཅིག་ནས་ད་རྦད་དེ་ད་སླེབས་སྟངས་ཡང་ཞོ་ཆ་ཕྱོགས་འདི་ག་ད་ཉེན་ཁ་དང་ཞོ་རོ། དེ་ནས་ཉེན་ཁ་དང་ག་རེ་མོ་ག་རེ་ཡང་དེ་ཚོ་ཚང་མ་གང་ལྟར་ཅིག་ཁོང་ཚོས་ད་ཅིག་ཡ་མེད་ཡ་མེད་དེ་རིགས་གང་ལྟར་ཅིག་སླེབས་སྟངས་བྱས་ནས་ད་དེ་འཆར་གཞི་སྒྲིག་རོ། ད་དེ་འཆར་གཞི་སྒྲིག་པ་ནང་དེ་ད་གང་ལྟར་ག་ཟེར་དེ་ད་མདང་དགོང་དེར་ད་ཅིག་དྲག་པོའི་ལས་འགུལ་དེ་ལ་ཨ་ནི་ལེགས་གྲུབ་ཞེ་པོ་ཞིག་བྱུང་ཡོད་ཡང་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་སྤྲོ། ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་ཇི་ལྟར་ད་དེ་གི་མཉམ་དུ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཡ་བྱས་ན་ད་གང་ལྟར་ཕ་གི་ནང་དེར་ད་ཅིག་ཁྲག་བཏང་མཁན་ད་གང་ལྟར་ཕ་གི་ནང་ད་ཅིག་མི་མེད་གནམ་གྲུ་དབོར་མཁན་མ་གང་ལྟར་ཕ་གི་ནང་ད་ཅིག་ལས་འགན་དེ་གང་ལྟར་ད་ཅིག་གྲ་སྒྲིག་བྱེད་མཁན་གང་ལྟར་ད་ཅིག་ཡུཀ་རེན་དམག་མི་ཡུཀ་རེན་མི་ཚང་མ་གང་ལྟར་ཚུར་ལེན་རོགས། ད་དེ་འདྲ་ལབ་ཀྱི་ནས་གང་ལྟར་ར་ཤི་ཡ་ལ་ཡ་བྱས་ན་ཡང་དེ་ག་དེ་འདྲའི་དོགས་པ་ཡོད་རྒྱུ་གི་ཨ་ནི་ད་ཅིག་ག་རེ་ཟ། གང་ལྟར་ད་ཅིག་མི་སུ་ར་ཁ་ཤས་ཟིན་ཡོད་ཡང་དེ་འདྲ་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་གང་ལྟར་མཁའ་དམག་གི་ལྟེ་གནས་གལ་ཆེ་བ་ཞིག་དེ་ལ་ཨ་ནི་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད་པ་དེ་ཨ་ནི་ར་ཤི་ཡས་གང་ལྟར་ཅིག་གཞུང་འབྲེལ་གྱི་ཐོག་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཁས་ལེན་གྱི་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ་ཡོད། ཨ་ནི་ད་དེ་གི་མཉམ་སྤྱིར་བཏང་དེ་དང་པོ་དེ་འདྲ་ཡུཀ་རེན་གྱི་ངོས་ནས་ད་འདི་དེ་འདྲ་མཁའ་དམག་གི་ལྟེ་གནས་དང་གང་ལྟར་ཅིག་མཁའ་དམག་གི་ལྟེ་གནས་གཏོར་སྐྱོན་མ་བཏང་གི་སྔོན་ལ་དེ་འདྲ་ར་ཤི་ཡའི་ནང་ལ་ར་ཤི་ཡ་དེ་ད་ཅིག་ཟམ་པ་གལ་ཆེ་བོ་གཉིས་ཅིག་ཕར་བླུགས་ཡོད་པ། ཨ་ནི་ཟམ་པ་བླུགས་ཡ་ཙམ་མ་ཡིན་པ་གང་ལྟར་ཅིག་མེ་འཁོར་གྱི་ལྕགས་ལམ་དང་ད་ཕར་དཀའ་ངལ་དེ་འཕྲད་ཤག་ཨ་ནི་དེ་རིང་དཀའ་ངལ་འཕྲད་ལ་ད་ཅིག་དཔེར་ན་ག་རེ་ཟེར་དེ་ར་ཤི་ཡའི་མི་མང་ཕལ་ཆེར་གདིང་ཙམ་ཅིག་སྲོག་ཤོར། ཨ་ནི་དེ་མཉམ་དུ་མི་མང་ག་ལ་གང་ས་ལ་ཡང་དེ་འདྲའི་རྨས་སྐྱོན་དེ་བཏང་ཡོད། ཡང་དེ་འདྲའི་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ག་དེ་རོ་དེ་རུ་ད་རྡོག་རྡོག་གང་ལྟར་དང་ཁ་སང་ད་ཚེས་1་གི་ཉིན་ཚོ་ལ་གང་ལྟར་ཅིག་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ལས་འགུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་སྤེལ་ཡ་མ་གང་ལྟར་ཕ་གི་ནང་ད་ཅིག་ག་ལོ་ད་ཅིག་གང་ལྟར་ད་ཅིག་ཐབས་ཤེས་འདྲ་མི་འདྲ་མང་པོ་ཞེ་པོ་བྱས་ཡོད། དེ་རིང་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ག་རེད། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་ཡུཀ་རེན་གྱི་ངོས་ནས་དེར་ད་ཅིག་ར་ཤི་ཡ་དེར་མཁའ་དམག་གི་ལྟེ་གནས་གལ་ཆེ་ཤོས་ཤིག་ལ་གཏོར་སྐྱོན་ཞིག་ག་ད་རུང་ད་དེ་གི་གཏོར་སྐྱོན་བཏང་ཚར་བའི་རྗེས་ཐག་ནི་ད་ཡང་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཕལ་ཆེར་ཁས་ལེན་གྱི་བཟོ་འདྲ་མ་ག་ཚུར་ད་ཅིག་ཡ་ལན་འགྲོ་ཆེད་དུ་ཨ་ནི་ཚུར་ཡུཀ་རེན་ལ་ཡང་ག་ལ་ད་ཅིག་མི་མེད་གནམ་གྲུ་ག་ལ་གང་ས་མང་པོ་ཞིག་གཡུག་ཡོད་པ། མི་མེད་གནམ་གྲུ་གཡུག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཕལ་ཆེར་མེ་ཤུགས་འཕུར་མདའ་ཡང་གདིང་དེར་ག་ལ་ད་ཚུར་ད་ཡུཀ་རེན་ལ་བཏང་ཡོད་པ། ཨ་ནི་དེ་འདྲ་ད་ཅིག་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་བཏང་སོང་ན་ཨ་ནི་ཕལ་ཆེར་ད་ཅིག་མེ་ཤུགས་འཕུར་མདའ་གཅིག་དེ་འདྲ་ག་ཟེར་དེ་ཡུཀ་རེན་གང་ལྟར་ད་དམག་མི་སྦྱོང་བརྡར་བྱེད་དུས་གང་ལྟར་དམག་སྒར་ཅིག་ལ་གང་ལྟར་དེ་ཁེལ་ཡོད་པ། ཨ་ནི་ཁེལ་ཙམ་མ་ཡིན་པ་ད་ག་ལ་དེ་ད་ལྟ་ཁ་ལོ་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་12་ཙམ་གང་ལྟར་ཅིག་རྐྱེན་ལམ་དུ་ཤོར་ཡོད་པ། ཨ་ནི་དེ་གི་མཉམ་དུ་དམག་མི་40་རང་ད་དེ་ད་རྨས་སྐྱོན་བཏང་དེ་རེད། གང་ལྟར་དེ་གནས་ཚུལ་ཞིག་གང་ལྟར་དེ་ཨ་ནི་དེ་འདྲ་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་གང་ལྟར་དོན་རྐྱེན་དེ་ལ་བརྟེན་རྗེས་ཨ་ནི་ཡུཀ་རེན་གྱི་དེ་ད་ཅིག་གང་ལྟར་རྐང་དམག་གི་དམག་དཔོན་དེ་ཨ་ནི་རྩ་དགོངས་ཞུས་པ་དེ་གནས་ཚུལ་དེ་ད་འདི་རྩ་དགོངས་ཞུས་ཁ་སང་ད་འདི་ཁ་སང་ད་དེ་རེད། ད་ཅིག་དམག་མི་སྦྱོང་བརྡར་བྱས་དེ་རེད། ད་ཅིག་དམག་སྒར་ལ་གཏོར་སྐྱོན་ཐེབས་པ་ནི་གཏོར་སྐྱོན་ཐེབས་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་དམག་མི་ག་ལ་གང་ས་གྲོངས་ཟེར་རོ། ད་དེ་ཚོ་གང་ལྟར་ཅིག་གྲོངས་ཡ་དེ་ཚོ་གང་ལྟར་བས་དཀའ་ངལ་ཤོར་ཡ་གང་ལྟར་ཅིག་འགན་འདྲ་བོ་ད་གང་ལྟར་དེ་དམག་དཔོན་དེ་ལ་ཡོད་ཡ་མ་གང་ལྟར་དེ་དམག་དཔོན་དེ་ད་ཅིག་འཐུས་ཤོར་འགྲོ་ཤོར་བྱས་ཨ་ནི་གཏོར་སྐྱོན་ཐེབས་པ་དེ་འདྲ་གང་ལྟར་འགྲེལ་བཤད་གཏོང་ནི་ཨ་ནི་ཁོ་རང་ཡང་བས་གང་ལྟར་ཅིག་རྩ་དགོངས་སུ་ར་ཞུས་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཨ་ནི་དེ་འདྲ་གནས་ཚུལ་ཙམ་མ་ཡིན་པ་ད་དེ་འདྲ་གང་ལྟར་གསལ་བསྒྲགས་ཅིག་དེ་འདྲ་ཡུཀ་རེན་དེ་ད་ཅིག་རྐང་དམག་གི་ཁ་ལོ་ད་ཅིག་ལས་ཁུངས་ངོས་ནས་གང་ལྟར་ཅིག་བྱེད་རོགས་དེ་ཚོ་ལ་ལྟ་ཡོད་སྐབས་ད་གང་ལྟར་ཁ་སང་ད་ག་ཟེར་དེ་ར་ཤི་ཡའི་ངོས་ནས་ཚུར་གང་ལྟར་ཡུཀ་རེན་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་གང་ལྟར་ཁ་སང་ར་ཤི་ཡ་དེ་རེད་ཡུཀ་རེན་གང་ལྟར་ད་ཅིག་མཁའ་དམག་ལྟེ་གནས་ཅིག་ལ་གང་ལྟར་ཅིག་ག་ཟེར་དེ་དམག་སྦྱོང་བྱེད་དེ་གང་ལྟར་དམག་སྒར་ཅིག་གཏོར་བཅུག་ད་དེ་གི་གཏོར་སྐྱོན་བཏང་ནང་ལ་གང་ལྟར་ར་ཤི་ཡའི་ངོས་ནས་མཚོན་ཆ་དེ། ད་ར་ཤི་ཡའི་ཟེར་རྒྱུ་དེར་ད་ཅིག་མེ་ཤུགས་འཕུར་མདའ་ད་ཨི་སི་ཀན་ཏར་ལབ་མཁན་ཞིག་ཡོད་པ། ཕལ་ཆེར་ད་འདི་ཧའི་པར་སོ་ནིག་ཧའི་པར་སོ་ནིག་ལབ་ན་མགྱོགས་པོ་ཞེ་པོ་འཕུར་དུ་རུ་བ། འོ་དེ་འདྲའི་མཚོན་ཆ་ད་བེད་སྤྱོད་བྱས་ནས་གཏོར་སྐྱོན་བཏང་ཡོད། དེ་རེད། གང་ལྟར་དེ་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་འོ་དེ་སོང་ད་རྡོག་རྡོག་གང་ལྟར་ཁ་སང་ཚེས་1་གི་ཉིན་ཚོ་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ཕན་ཚུན་གཉིས་བར་ལ་ཞེ་པོ་ཞིག་གཏོར་སྐྱོན་དང་དེ་རེད། གང་ལྟར་དེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆ་ནི་དམིགས་སུ་བཀར་ཅིག་ད་དེ་གི་གཏོར་སྐྱོན་དང་རྡོག་རྡོག་གང་ལྟར་ཅིག་ད་ཁ་སང་བྱས་ནས་ད་དེ་རིང་ད་ཚེས་2་ཀྱི་ཉིན་ཚོ་ལ་ད་ཏུར་ཀི་གི་ནང་ལ་ད་ར་ཤི་ཡ་ཡུཀ་རེན་སྐུ་ཚབ་ཐུག་བྱས་ཡང་གྲོས་བསྡུར་བྱས་ཡོད་རེད། དེ་འདྲ་སོང་ད་གང་ལྟར་གྲོས་བསྡུར་མ་བྱས་ཀྱི་ཉི་མ་ལྔའི་ད་བར་ལ་ཡང་ཁོ་གཉིས་ཕན་ཚུན་བར་ལ་ཞེ་པོ་ཞིག་གཏོར་སྐྱོན་དང་གང་ལྟར་ཞེ་པོ་ཐུག་ཕར་ཚུར་གང་ལྟར་ཅིག་ཁས་ལེན་ལོག་པ་དེ་འདྲ་གང་ལྟར་དེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤག་ད་དེ་གི་མཉམ་དུ་ད་གང་ལྟར་ཁ་སང་ཚེས་1་གི་ཉིན་ཚོ་ལ་ད་ཡུཀ་རེན་ངོས་ནས་ད་ར་ཤི་ཡ་དེ་ད་ཅིག་མཁའ་དམག་ལ་གཏོར་སྐྱོན་ཞེ་པོ་བཏང་། དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་འདྲ་བོ་ཞིག་གང་ལྟར་བཏང་རུང་ད་དེ་འདྲ་གི་གཏོར་སྐྱོན་ཞིག་བཏང་ཡོད་པ། ད་གང་ལྟར་དེ་རིང་དེ་ད་ཁོ་གཉིས་དེར་ད་ཅིག་ཏུར་ཀི་ནང་ལ་གྲོས་བསྡུར་བྱས། ད་གང་ལྟར་ཁ་སང་དུ་འཆར་གཞི་བཏིང་ང་ནང་ད་ཡི་ཅིག་གང་ལྟར་འགྲོ་གི་ཡོད། དེ་རེད། གང་ལྟར་དེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡོད། ད་རྡོག་རྡོག་གང་དེ་རིང་དེ་ད་ཚེས་ག་རེ་ཟེར་དེ་2་ཀྱི་ཉིན་ཚོ་ལ་ད་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་གཉིས་ཆ་ད་ཏུར་ཀི་ནང་ལ་སླེབས་ཚར་བའི་དེ་རེད། གང་ལྟར་དེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ ཡུཀ་རེན་གྱི་ངོས་ནས་ད་ལྟ་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་ལྟེ་གནས་གལ་ཆེ་བོ་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཏང་རུང་ད་དེ་གི་གཏོར་སྐྱོན་དེ་གིས་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་ཆར་གང་ལྟར་བས་ད་ཅིག་ད་ལན་གྱི་བཟོ་ར་མ་གང་ལྟར་བས་ད་ཅིག་མདའ་སོགས་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ལ། ད་དང་པོ་དེ་ལ་ར་ཤི་ཡ་ལ་མདའ་ག་རེ་བཏང་སོང་ད་འདི་གང་ལྟར་ད་འདི་ད་ལྟ་ཟེར་ལ་ད་ཅིག་བཏང་ར་ཤི་ཡའི་འཆར་གཞི་དེ་ད་ཅིག་དམག་དེ་གས་ཁ་ལ་ད་ཅིག་མཇུག་སྒྲིལ་ཡས་འདོད་པ་མེད་པ་མ་ཡིན་པ་གང་ལྟར་དཀའ་ངལ་དེ་སེལ་འདོད་པ་མེད་པ་དེ་མེད་པ་དེ་རེད། གང་ལྟར་ད་གནས་སྟངས་ཐོག་ད་དུང་གང་ལྟར་ཡུཀ་རེན་ས་ཆ་གང་མང་མང་ཟ་ཡ་ཡང་མ་གང་ལྟར་བས་ད་ཅིག་ཁེ་བཟང་གང་མང་མང་ལེན་དེ་འདྲ་ཐབས་ཤེས་བྱེད་རོགས། འོ་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ཡོད་པ་ནི་ད་གང་ལྟར་གལ་སྲིད་ད་རུང་ཡང་ར་ཤི་ཡས་ད་དེ་འདྲ་གི་དམིགས་ཡུལ་དང་དེ་འདྲ་འཆར་གཞི་དེ་ནི་དམག་མུ་མཐུད་རྒྱག་ཡོད་ན་དེ་མཉམ་དུ་ད་དེའི་སྐབས་སུ་གང་ལྟར་ཅིག་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། གང་ལྟར་ད་བཏང་ག་རེ་ན་ད་ཅིག་ད་ཁ་སང་དུ་ཁ་ཟེར་དེ་ད་ལྟ་དམག་སའི་ནང་ལ་ཡུཀ་རེན་ལ་ཞེ་པོ་ཞིག་དཀའ་ངལ་འཕྲད་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་དེ་གནས་སྟངས་ལ་བརྟེན་ཞིག་བྱས་ད་གང་ལྟར་ཡུཀ་རེན་ལ་ཞེ་དྲག་ཅིག་ཡུཀ་རེན་གྱི་ཞེ་དྲག་བྱེད་ཐུབ་ཀྱི་མེད་པའི་དེ་འདྲ་གང་ལྟར་བས་ལྟ་སྟངས་སླེབས་སོང་བ། ད་ཡིན་ན་དེ་འདྲ་ལྟ་སྟངས་སླེབས་པ་ན་ད་ཁ་སང་གི་གཏོར་སྐྱོན་དེ་ཚད་ལས་བརྒལ་བ་རེད། རེད་སོང་། ཨ་ནི་དེ་ཚད་ལས་བརྒལ་བ་ཙམ་མ་ཡིན་པ་ད་དེ་གི་རྗེས་ལ་ད་རུང་ཡང་བས་དེ་ག་རེ་ན་ཡོང་སྲིད་རེད་བ། ག་རེ་ཟེར་ན་ད་ཡུཀ་རེན་དེ་ལས་སླ་པོ་མི་འདུག་བ། དཔེར་ན་ཁ་སང་གཏོར་སྐྱོན་ད་ཙམ་མ་ཡིན་པ་དེ་སྔོན་ལ་ར་ཤི་ཡའི་ས་ཁུལ་ཁག་ཅིག་ནང་ལ་ག་འདྲ་གི་བཙན་འཛུལ་ཞེད་སྣང་ཚ་པོ་བྱས་རེད། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་སྔོན་ལ་ད་དེ་ར་ཤི་ཡ་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་ཞེད་སྣང་ཚ་པོ་ཡུཀ་རེན་གཏོར་རེད་བ། རེད་བ། དེར་སོང་ད་གང་ལྟར་ཡུཀ་རེན་དེ་ག་འདྲ་རེད་མིན་ཞེ་དྲག་ཚིག་ཐིག་ཡས་མི་འདུག་བ། ད་ཚིག་ཐིག་ཡས་མི་འདུག་ལ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ཞེ་པོ་ཅིག་དང་ར་ཤི་ཡ་ཁོ་རང་ལ་གྱོང་རག་ཡ་ཉེན་ཁ་ཞེ་པོ་འདུག་བ། དེ་མ་གཏོགས་པ་དེ་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ན་དེ་བས་དེ་ཞེ་པོ་ཞིག་ཐོབ་ཀྱི་ཡོད་དེ་ད་གཏན་འཁེལ་ས་གང་ཡང་མི་འདུག་བ། རེད་བ། འོ་དེ་འདྲ་གནས་སྟངས་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ད་ཅིག་ཡག་ཤོས་བྱུང་ན་ར་ཤི་ཡ་གང་ལྟར་དཀའ་ངལ་སེལ་ན་ཡག་རེད་ཟེར། གང་ལྟར་སེལ་མ་ཐུབ་ན་གང་ལྟར་ད་ཅིག་ཡུཀ་རེན་གྱི་ནས་ཕར་གང་ལྟར་ར་ཤི་ཡ་ལ་གང་ལྟར་ཅིག་དཀའ་ངལ་ཞིག་སྤྲད་གང་ལྟར་ནུས་པ་ཡོད་དེ་འདྲ་གང་ལྟར་ད་དེ་བཏང་ང་རེད་ལ་ཡང་དེ་འདྲ་གང་ལྟར་འགྲེལ་བརྗོད་བྱེད་མཁན་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨ་ནི་དེ་གི་མཉམ་དུ་ཨ་ནི་ར་ཤི་ཡ་དེ་འདྲ་ད་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཨ་རི་ལ་ཕར་ད་གང་ལྟར་མདའ་ཤུགས་ཆེ་བོ་ཞིག་བཏང་རེད། ཨ་ནི་དམིགས་བསལ་གྱིས་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྦད་དེ་མདའ་ཤུགས་ཆེ་བོ་ད་ག་རེ་བཏང་སོང་ན། ད་དེ་ནས་ད་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་སྐབས་སུ་ག་དུས་ནས་གང་ལྟར་ཡུཀ་རེན་ལ་ད་ཅིག་མཐོང་ཆུང་གི་བཟོ་འདྲ་མེད། ཡུཀ་རེན་ལ་ཅིག་ག་ལོ་ད་ཅིག་ག་ལ་ཡིད་ཆེས་ཞེ་དྲག་བྱེད་ཀྱི་མི་འདུག་བ། ད་ཁྱེད་ཚོ་ཅིག་བྱེད་ཀྱི་མ་རེད་ད། ད་ཡག་ཤོས་ཞུ་ན་དཀའ་ངལ་མགྱོགས་པོ་སེལ་འོས། མགྱོགས་པོ་མ་སེལ་ན་རྦད་དེ་མི་མང་པོ་གི་སྲོག་ཤོར་གྱི་རེད། མི་མང་པོ་སྲོག་ཤོར་ཙམ་མ་ཡིན་པ་ད་ཁྱེད་ཚོ་རྒྱལ་ཁབ་ཡང་བརླག་འགྲོ་ལས་དེ་རེད། སྐད་ཆ་དེ་ར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་བཤད་ཀྱི་རེད་བ། རོ་ད་འདི་ཤུ་ལ་རྡོག་རྡོག་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ག་རེ་ཟེར་ན། ད་འདི་གི་ལ་ད་ཁ་ཤས་ཀླད་སྟོང་ཅིག་ད་གང་ལྟར་ཁྱེད་ཚོ་ཕམ་ཁ་རག་ན་འདི་ཁུར་ནས་རྒྱུགས་ལ་ད་དེ་བཤད་རོ། ད་ཡིན་ན་ད་འདི་བཤད་ལ་ཡུཀ་རེན་དེ་ར་གཏོར་སྐྱོན་བཏང་སྐབས་སུ་དེ་འདྲ་རང་ད་མ་རེད་ད་ལོ། ད་དོ་བཤད་ན་ང་ཚོ་ཡུཀ་རེན་ཅིག་བྱས་ན་བྱེད་ཡས་ད། ང་ཚོ་ཕར་དཀའ་ངལ་སྤྲད་ཡོད་ན་སྤྲད་ཐུབ་པའི་ནུས་པ་དེ་ཡོད་ད། ཚོ་དེ་འདྲ་སོང་ཙང་གང་ལྟར་ཁྱེད་ཚོ་ཨ་རི་གིས་ན་རྒྱབ་སྐྱོར་བྱས་པ་ན་ད་དེ་རྒྱབ་སྐྱོར་དེ་ཆུད་ཟོས་ལ་མ་འགྲོ་བ་ཅིག་གང་ལྟར་ཡུཀ་རེན་གྱིས་ད་ཅིག་བྱེད་ཐུབ་ཀྱི་ཡོད། དེ་འདྲ་གང་ལྟར་བས་བརྡ་ལན་དེ་གང་ལྟར་ཅིག་མདང་དགོང་བཏང་ང་རེད་ལན་དེ་འདྲ་གང་ལྟར་བས་ད་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ་ད་བསྟན་རྡོག་རྡོག་གང་ལྟར་ད་མདང་དགོང་དེ་ད་ཡུཀ་རེན་གྱི་གཏོར་སྐྱོན་དེ་ངོས་ནས་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཧང་སང་གི་ད་ཟེར་ཡ་རེད་བ། ད་གང་ལྟར་དེ་འདྲ་ཕལ་ཆེར་བསམ་དགོས་ར་ཡིན་གྱི་མ་རེད། དེ་འདྲ་གི་གཏོར་སྐྱོན་ཚོ་ཤུགས་ཆེ་བཏང་གི་འདུག་དེ་འདྲ་སོང་ཙང་གང་ལྟར་དེ་གང་ལྟར་བས་ད་བརྡ་ལན་ཞིག་བཏང་ལ་རེད་བ། ད་ཡིན་ན་ཡང་ད་ལྟའི་ཆར་ཁ་ཚ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་དེ་འདྲ་ཅིག་ཧང་སང་ཟེར་ལ་ཡ་དེ་འདྲ་སྐད་ཆ་ལབ་ཡ་གི་ཡང་ཁ་ཤས་དོགས་པ་ག་རེ་ཟེར་ན། ད་ད་ལན་དེ་འདྲ་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ཨ་རི་གི་རོགས་པ་བྱས་ཨ་རི་གི་འབྲེལ་བ་ཡོད་སྲིད་ལ་ལབ་ཉེ་ཡོད་རེད། ད་ཡིན་ན་དེ་འདྲ་ཡང་ད་རྙོག་དྲ་དེ་ཡོང་སྐབས་སུ་ད་ཡང་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་སོང་། ད་དེ་འདྲ་ཁ་སང་ད་ལྟ་ཡུཀ་རེན་གྱི་དེ་འདྲ་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨ་རི་དེ་ཚོ་འབྲེལ་བ་གང་ཞིག་མེད་ཡོད་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་གྱི་འདུག་ད་ནི་ངའི་གནས་ཚུལ་གྱི་ཨ་རི་དེ་ཚོ་འབྲེལ་བ་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་ད་ཡུཀ་རེན་ངོས་ནས་ཨ་ནི་དེ་འདྲ་ཡི་ད་ཅིག་དྲག་པོའི་གི་ལས་འགུལ་ཤུགས་ཆེ་བོ་ཞིག་སྤེལ། ཨ་ནི་དེ་འདྲའི་གང་ལྟར་ཅིག་ལས་ཀ་དམིགས་བསལ་བ་ཞེ་བོ་བྱེད་དུས་ཚོད་གང་ལ་རྒྱ་སྤྱིར་བཏང་ཁོ་གསང་བའི་ཐོག་ནས་ཡིན་ནའང་རེད། ཨ་ནི་སྤྱིར་བཏང་གང་ལྟར་ཅིག་གང་ལྟར་ཕྱོགས་མང་པོ་ཞིག་ནས་ད་སྤྱིར་བཏང་ཨ་རི་དང་ཚོའི་རོགས་པ་ད་དགོས་ཡ་དགོས་ཀྱི་ཡོད་རེད་བ། ད་ཡིན་ན་དགོས་པ་ནང་ད་གང་ལྟར་དེ་མདང་དགོང་གི་གཏོར་སྐྱོན་ཚོ་ནང་ལ་ཨ་ནི་ཨ་རི་འབྲེལ་བ་ཡོད་དམ་མེད་དོན་དག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་འདི་ག་ལ་ལྟ་སྟངས་ཨ་ནི་འདི་གང་ལྟར་དཀའ་ངལ་སེལ་སྟངས་དེ་ལྟ་ཡི་སྐབས་སུ་ཨ་རི་ཞེ་དྲག་འབྲེལ་བ་མེད་བཟོ་འདྲ་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ད་ལན་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་ཤུགས་ཆེར་བཏང་ཡིན་འཆར་གཞི་དེ་བས་དེ་ལོ་གཅིག་དང་ལོ་གཅིག་སྔོན་ལ་བཏིང་ཚར་འདུག་དེ་འདྲ་སོང་ཙང་ལོ་གཅིག་དང་ལོ་གཅིག་ལ་ཤུགས་ལ་དེའི་སྐབས་སུ་ཨ་རི་གི་གཞུང་ལོགས་ཀ་རེད་བ། དེ་སྐབས་སུ་ཨ་རི་སྲིད་འཛིན་ལོགས་ཀ་རེད་བ། སྲིད་འཛིན་བྷའི་ཌེན་རེད་བ། དེ་འདྲ་སོང་ཙང་བས་དེ་སྲིད་འཛིན་ཁོ་རང་འགྱུར་བ་ཤོར་དུས་སྐབས་སུ་ད་ལན་ཡུཀ་རེན་གཏོར་སྐྱོན་དེ་ལ་ཕལ་ཆེར་ཨ་རི་འབྲེལ་བ་མེད་བཟོ་འདྲ་རེད་འདུག་རོ། འོ་དེ་རིང་འདི་དང་ཤིག་ཆ་ད་གང་ལྟར་མདང་དགོང་གི་གཏོར་སྐྱོན་དེ་གིས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཕལ་ཆེར་ཨིན་ཇི་སྐད་དུ་མ་སོང་ན་ཤོག་ཐེ་ར་པི་ད་སྤྲད་སོང་། ཤོག་ཐེ་ར་པི་ལས་སྐབས་སུ་དེ་ཧང་སང་གས་ཅིག་ད་གང་ལྟར་ཟེར་གྱི་རེད་བསམ་རོ། ད་ཡིན་ན་གང་ལྟར་དེ་གཏོར་སྐྱོན་དེ་སྒང་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ལྟ་སྟངས་ག་རེ་ཡིན་མིན་དུང་ད་ལྟ་གནས་ཚུལ་གས་དེ་མི་འདུག་སོ། འོ་དེ་སོང་ད་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ང་ཆགས་འདུག་དེ་ཤ་འདི་དེ་གི་མཉམ་དུ་དེ་འདྲ་དང་དེ་འདྲ་ཡུཀ་རེན་གྱི་དེ་ར་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ད་དེ་གི་གཏོར་སྐྱོན་ནང་ལ་ ད་ཁོ་མི་མེད་གནམ་གྲུ་བེད་སྤྱོད་བྱས་ཙམ་མ་ཡིན་པ་ད་དེར་དེང་དུས་ག་ལ་ད་ཅིག་འཕྲུལ་ཆས་སྒང་ནས་ཞེ་པོ་ཡར་རྒྱས་འགྲོ་རོགས། ད་དཔེར་ན་ང་ཚོ་མིས་བཟོས་རིག་ནུས་ལབ་ར། མིས་བཟོས་རིག་ནུས་ལབ་ན་ད་ང་ཚོ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་རེད་བ། ད་གང་ལྟར་མིས་བཟོས་ཀྱི་རེད་བ། དེ་ཚོའི་རིགས་ད་གང་ལྟར་བེད་སྤྱོད་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། རོགས་དེ་ཚོ་ཤུགས་ལ་རྡོག་རྡོག་ད་གང་ལྟར་མིས་བཟོས་རིག་ནུས་ད་ཅིག་དམག་སའི་ནང་ལ་བེད་སྤྱོད་བྱེད་ཡ་ཡང་མ་གང་དེ་འདྲ་གི་ད་ཅིག་དྲག་པོའི་ལས་འགུལ་སོགས་ལ་ད་བེད་སྤྱོད་བྱེད་མཁན་དང་པོ་དེ་ཡུཀ་རེན་ཡིན་པའི་ཡང་དེ་འདྲ་གང་ལྟར་ད་གླེང་སློང་བྱེད་མཁན་དེ་འདྲ་ཅིག་ཡོང་སྟེ། འོ་ལགས་སོ། ད་ཕལ་ཆེར་དེ་རིང་ད་ལྟ་ང་ཚོ་ཁ་གསལ་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ག་རེ་གོ་ད་དེ་ད་ཨི་ཟི་རལ་དང་ད་ཁ་གསལ་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་འདི་ཨི་ཟི་རལ་དང་ད་ཁ་གསལ་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་ད་ཁ་སང་ད་ཕར་གྱི་ད་སྤྱི་ཟླ་5་པའི་དེ་ད་ཚེས་30་དང་31་ཚོ་འགོ་བཙུགས་རྗེས་ད་གྷ་ཟ་ནང་དུ་ད་ཅིག་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་དེར་ད་ཅིག་ཅ་ལག་དབོར་འདྲེན་བྱེད་མཁན། ཨ་ནི་དབོར་འདྲེན་བྱེད་མཁན་ཙམ་མ་ཡིན་པ་དེ་གང་ལྟར་ཅ་ལག་སོགས་བགོ་འགྲེམས་བྱེད་མཁན་དེ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་དང་འབྲེལ་བ་གང་ཡང་མེད་པའི་ཐོག་ནས་ད་ཨ་རི་དང་ཨ་ནི་ཨི་ཟི་རལ་གྱི་དེར་ད་ཅིག་འགོ་ཁྲིད་གང་ལྟར་ཚོགས་པ་ཞིག་ནས་དེ་གང་ལྟར་བས་འགན་འཁུར་མཁན་དེ་རེད། གང་ལྟར་བས་ད་ལས་ཀ་ཞིག་གང་ལྟར་ཅིག་བྱེད་རོགས། ད་དེ་གང་ལྟར་ཚོགས་པ་དེ་ཚོ་གང་ལྟར་ཅིག་འགན་འཁུར་ཡ་འགོ་བཙུགས་པ་ནས་བཟུང་ཅིག་གང་ལྟར་ཕ་གི་ནང་ལ་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་མེད། གང་ལྟར་བས་རྙོག་དྲ་ཞེ་པོ་ཞིག་ཡོང་གི་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་སང་ད་དེང་སྤྱིར་བཏང་ད་ཁ་སང་དུ་ཨ་རི་དང་ཨི་ཟི་རལ་གྱི་འགོ་ཁྲིད་དེ་ད་ཅིག་ཚོགས་པ་དེ་ལས་ཀ་བྱེད་སྐབས་སྤྱིར་བཏང་དེ་ཚོ་ནི་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ངོས་ནས་འདི་ཚོགས་པ་དང་ཞེ་དྲག་ཡིད་ཆེས་བྱེད་མི་འདུག་བ། དེ་ལ་རྒྱབ་སྐྱོར་བྱེད་མི་འདུག་གང་ལྟར་ད་དེ་ཅིག་འགྲིག་གི་མེད་བ། འདི་ཅིག་གང་ལྟར་བྱེད་ཐུབ་ཀྱི་མེད། དེ་རེད། གང་ལྟར་བས་འགྲེལ་བཤད་ཞིག་འདུག་བ། འོ་ད་འདི་འགྲེལ་བཤད་བྱས་པ་ནང་ད་ཁ་སང་ཕལ་ཆེར་སྤྱི་ཟླ་6་པའི་ཚེས་1་ཡིན་ས་ཕལ་ཆེར་དེ་ཚོ་ནང་ལ་ད་གང་ལྟར་ཕ་གི་ནང་ད་ཅིག་པེ་ལི་སི་ཐན་དེར་ད་ཅིག་མི་མང་ལ་ཕེ་ད་ཁ་ལག་སོགས་བགོ་འགྲེམས་རྒྱག་གང་ལྟར་ཅ་ལག་སོགས་བགོ་འགྲེམས་རྒྱག་སྐབས་སུ་བ་དེ་འདྲ་དཀྱིལ་མ་ལ་གང་ལྟར་ཕེ་མེ་མདའ་གཞུ་ཡས་གང་ལྟར་ཕེ་ད་ཅིག་གང་ལྟར་མེ་སྒྱོགས་འདྲ་བོ་དེ་འདྲ་གཞུས་རྗེས་ནི་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་50་ལ་བརྒལ་བ་བསད་ཚར་འདུག་བ། རོ་དེ་འདྲ་གང་ལྟར་ཕེ་ད་དཀའ་ངལ་ཞིག་གང་ལྟར་ཅིག་འཕྲད་ཤག་ད་ཡིན་ན་དེ་ག་ལ་ཁ་གསལ་དེ་འདྲ་ད་མེ་མདའ་གཞུ་ཡས་ད་གང་ལྟར་དེ་འདྲ་གང་ལྟར་ཕེ་ད་ཅིག་གང་ལྟར་མེ་སྒྱོགས་གཞུ་ཡས་དེ་ཚོ་གང་ཡང་ད་ལྟའི་ཆར་ཕྱོགས་སོ་སོ་གི་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་བ། ད་ཧ་མ་སི་གི་ལབ་ཡ་བྱས་ན་ད་དེ་ཨི་ཟི་རལ་གྱིས་གཞུས་བཞག་ཨི་ཟི་རལ་གྱི་དམག་མི་དེ་འདྲ་གཞུས་འདུག་དཔེ་དེ་མེ་མདའ་གཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མེ་སྒྱོགས་ཡང་གཞུས་ས། ཨ་ནི་མེ་སྒྱོགས་ཙམ་མ་ཡིན་པ་དེ་མཚོ་དམག་ནས་དེ་འདྲའི་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དེ་གཞུས་ཡོད་འདུག་ཟེར། དེ་འདྲའི་གང་ལྟར་འགྲེལ་བཤད་ཅིག་དེ་འདྲ་དེ་ཧ་མ་སི་རྒྱག་ཡོད་རེད། ད་ཡིན་ན་ཨི་ཟི་རལ་གྱི་ལབ་བྱས་ན་ད་དེ་དེ་འདྲ་ཅིག་མི་མང་དཀྱིལ་མ་ལ་མེ་མདའ་གཞུས་ཚར་བ་ལ་ཨི་ཟི་རལ་འབྲེལ་བ་རྩ་བ་ཉིད་ནས་མེད་ལབ་པ་རེད། དེ་ལས་ལྡོག་སྟེ་ད་དེ་ཧ་མ་སི་གི་ཅིག་གནས་ཚུལ་རྫུན་མ་ཟེར་རྒྱུ་ཡོད་མ་གང་ལྟར་ཁོང་ཚོ་བྱེད་རྒྱུ་རེད་ཞེས་ལ། ཨ་ནི་ཁོང་ཚོ་བྱེད་རྒྱུ་ཡིན་པ་དང་གང་ལྟར་ཅིག་ཨི་ཟི་རལ་ངོས་ནས་དཔང་རྟགས་འགྲོ་དོན་དཔང་རྟགས་ག་རེ་ཟེར་ན། ད་གང་ལྟར་ཕེ་ཅིག་ཁ་ལག་བགོ་འགྲེམས་རྒྱག་སྐབས་སུ་དེ་རིང་སྐབས་སུ་གང་ལྟར་མི་མང་དཀྱིལ་མ་ལ་གང་ལྟར་མི་ཅིག་འཛུགས་བྱས་པའི་མེ་མདའ་ཞེ་པོ་གཞུས་དང་རོ། དེར་སོང་རྡོག་རྡོག་གང་ལྟར་ཨི་ཟི་རལ་ལབ་ཡ་བྱས་ན་ད་འདི་གང་ལྟར་ཧ་མ་སི་གི་ཅིག་ཟེར་རྒྱུ་ཡང་མ་གང་ལྟར་ཧ་མ་སི་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་རྫུན་མ་ཟེར་བྱས། ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་མིང་ཆད་བཟོ་ཡ་གང་ལྟར་ཨི་ཟི་རལ་ལ་ཕར་ད་ཅིག་སྐྱོན་འཛུགས་བྱེད་ཆེད་དུ་ཨ་ནི་དེ་འདྲ་བོ་བྱེད་ཀྱི་ཡོད་ལབ། དེ་འདྲ་ཡང་གང་ལྟར་ཕེ་ད་ཅིག་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱེད། ད་ཡིན་ན་གང་ལྟར་དེ་སུ་གིས་བྱས་ཡིན་ན་མེད་ན་ད་གང་ལྟར་ཁ་གསལ་དེ་གང་ལྟར་ད་ཅིག་ད་ལྟ་ཨ་རི་དང་ཨི་ཟི་རལ་གྱི་འགོ་ཁྲིད་རྒྱུ་ཚོགས་པ་དེ་གང་ལྟར་ཅིག་ལས་ཀ་ཞིག་ཏག་ཏག་བྱེད་ཐུབ་ཀྱི་མེད་ཡང་དེ་འདྲ་གང་ལྟར་ཕེ་ད་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་ཅིག་གང་ལྟར་ཡོད། ད་དེ་གི་བསམ་ཚུལ་བཤད་མཁན་ད་དེ་ཧ་མ་སི་ཙམ་མ་ཡིན་པ་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་དེར་གང་ལྟར་སྐུ་ཚབ་ཁ་ཤས་ཀྱིས་དེ་འདྲ་གང་ལྟར་ཕེ་ད་ཅིག་བསམ་ཚུལ་བཤད་ཡང་དེ་འདྲ་གང་ལྟར་ཕེ་སྐྱོན་བརྗོད་འདྲ་བོ་ཅིག་བྱེད་དེ། དེ་ཕྱི་ད་དོན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་དུ་ཁ་ས་དེ་ད་ལྟ་ཨ་རི་གི་ངོས་ནས་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་དཀའ་ངལ་དེ་སེལ་ཡ་ཆེད་དུ་གང་ལྟར་ཕེ་ད་ཅིག་ཐབས་ལམ་བཟོ་ཡ་དེ་རིང་གང་ལྟར་ཕེ་གྲོས་གཞི་ཞིག་བཏོན་ཡིན་པ་རེད། ད་དེ་གི་གྲོས་གཞི་དེ་ལ་ད་ལྟ་ཁ་སང་དུ་ཨི་ཟི་རལ་གྱི་རྒྱབ་སྐྱོར་ཡོད་པའི་དེ་རིང་གང་ལྟར་ཕེ་རྣམ་པ་དེ་བཟོ། ད་ཡིན་ན་ཨི་ཟི་རལ་གྱི་རྒྱབ་སྐྱོར་ཡོད་ད་ཡང་ཧ་མ་སི་དེ་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་མེད་པའི་བཟོ་ཡང་དེ་ལ་གང་ལྟར་ད་ཅིག་ཁ་ལོ་ད་ཅིག་གོ་ནས་ཅིག་གང་ལྟར་ཅིག་ལྟ་ཞིབ་སོགས་བྱེད་ཡོད་དེ་གནས་ཚུལ་ད་ལོ་ད་དེ་ཐེངས་པ་ནང་ད་ཕ་ཅིག་ད་གང་ལྟར་ཁ་སང་ཚེས་1་ཚུན་འགོ་ཚུགས་ཅིག་ཨ་ནི་ཧ་མ་སི་ནས་དེ་ལ་ད་ཅིག་རྒྱབ་སྐྱོར་སོགས་ཡོད་པའི་ཡང་དེ་འདྲ་གང་ལྟར་དེ་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ཕྱོགས་སྒྲིལ་གང་ལྟར་ད་ལྟའི་ཆར་གང་ལྟར་གྷ་ཟ་ནང་ལ་ཨ་ནི་ཧ་མ་སི་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་པ་གང་ལྟར་ཧ་མ་སི་གང་ལྟར་བས་ད་ཅིག་ཁོང་ཚོ་གི་ད་དབང་ཆ་དེ་གང་ལྟར་ཤོར་ཡས་ཀྱི་ཉེན་ཁ་ཡོད་པའི་ཡང་དེ་འདྲ་གང་ལྟར་བས་ད་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་དེ། དེ་ཕྱི་ད་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ག་ཟེར་དེ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་རྙོག་དྲ་ཡང་མ་གང་ལྟར་ཨི་ཟི་རལ་ངོས་དེར་ད་ཅིག་གྷ་ཟ་ནང་ལ་གཏོར་སྐྱོན་བཏང་དང་ཨ་ནི་གྷ་ཟ་ནང་ལ་བཙན་འཛུལ་བྱས་ཏེ་ཨ་ནི་དེ་ལ་ཏིག་ཞེད་སྣང་ཚ་གང་ལྟར་ཅིག་གྷ་ཟ་ནང་དེ་ད་ཉི་མ་ཉི་མ་རྒྱལ་སྒོ་ཡོད་ཅ་ལག་ཚོ་ཅིག་མ་བཏང་ཨ་ནི་མ་བཏང་ཙམ་མ་གང་ལྟར་ཅིག་དེ་བཏང་ང་ན་གང་ལྟར་ཏག་ཏག་རག་གི་མེད། དེ་རེད་གང་ལྟར་བས་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་འཕྲད་རུང་ད་དེ་དཀའ་ངལ་སོགས་ལ་བརྟེན་བྱས་ད་ད་ལྟའི་ཆར་ཨི་ཟི་རལ་དང་ཨ་ནི་ཧྥ་རན་སི་གཉིས་ལ་ཞེ་པོ་འཁྲུག་གི་འདུག་བ། ད་སྐད་ཆ་ཐད་ཀར་བཤད་ན་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཧྥ་རན་སི་གི་སྲིད་འཛིན་མེག་རོན་གཉིས་བར་ལ་ཞེ་པོ་འཁྲུག་གི་འདུག་བ། ད་འདི་ག་རེ་ཟེར་ན་ད་ཁ་སང་ད་ དེ་བ་ད་ག་ཟེར་དེ་སིང་ག་པུར་ནང་ལ་དེ་ད་ཅིག་བདེ་འཇགས་ཀྱི་ད་ཨེ་ཤི་ཡའི་བདེ་འཇགས་ཀྱི་ཚོགས་འདུ་ཚོགས་པ་ད་དེ་གི་བདེ་འཇགས་ཀྱི་ཚོགས་འདུ་ཚོགས་སྐབས་སུ་ཨ་ནི་མེག་རོན་ངོས་ནས་ཨི་ཟི་རལ་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་སྐྱོན་བརྗོད་ག་ཚོད་ད་འདི་གང་ལྟར་ཨི་ཟི་རལ་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་དེ་འདྲ་གང་གཏོར་སྐྱོན་བཏང་ཅིག་མཚམས་མ་བཞག་ན་དེའི་སྐབས་སུ་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་གཅིག་གཉིས་ཙམ་མ་ཡིན་པ་གང་ལྟར་ཡུ་རོབ་རྒྱལ་ཁབ་ཚང་མ་ངོས་ནས་ད་ཅིག་ཨི་ཟི་རལ་གང་ལྟར་དཔལ་འབྱོར་གྱི་ཉེས་པ་དེ་བཏང་དགོས་ཀྱི་ཡོད་དེ་འདྲ་གང་ལྟར་བས་ཁོ་ཉེན་བརྡ་དེ་བཏང་སོང་རོགས། ད་དེ་གི་ཉེན་བརྡ་བཏང་སོང་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་ནས་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་འདི་གང་ལྟར་མེག་རོན་གྱིས་དེ་འདྲའི་སྐད་ཆ་བཤད་དེ་འདྲའི་གང་ལྟར་བས་ད་ཅིག་ནམ་དུས་དེ་དང་དོ་དོ་གང་ལྟར་དྲག་རྩལ་ཚོགས་པ་ཧ་མ་སི་ལ་རྒྱབ་སྐྱོར་བྱས་ཀྱང་རེད་ལ་འདི་འདྲ་གང་ལྟར་བས་འགྲེལ་བརྗོད་བྱེད་ཀྱི་འདུག་བ། དེ་རེད་བ་ནི་དེ་འདྲའི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་བས་འདི་གང་ལྟར་ད་མེག་རོན་དང་གང་ལྟར་ཁོང་ཚོ་ག་རེ་མོ་ག་རེ་ལབ་ན་གང་ལྟར་ཅིག་ཨི་ཟི་རལ་ངོས་ནས་གང་ལྟར་གྷ་ཟ་ནང་ལ་ཟིན་པའི་སྲིད་ཇུས་དང་གང་ལྟར་གྷ་ཟ་ནང་གང་ལྟར་བས་ད་ཅིག་གང་ལྟར་བཙན་འཛུལ་གང་ལྟར་དམག་རྒྱག་རོགས་ད་དེ་རྩ་བ་ནས་མཚམས་བཞག་གི་མ་རེད་ལ་འདི་འདྲ་གང་ལྟར་བས་ལན་སོགས་བརྒྱབ་འདུག་བ། ད་དེ་དཔེར་ན་ནེ་ཐན་ཡ་ཧུ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཁོ་རང་ངོས་ནས་ཕར་མེག་རོན་ལ་ཕར་ལན་ཤུགས་ཆེ་ཤོས་སྐྱེལ་འདུག་ག་རེ་ལབ་ཟེར་ན་ད་མེག་རོན་ངོས་ནས་དེ་འདྲ་བའི་བསམ་ཚུལ་བཤད་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་ད་རུང་དེ་ལྟ་བས་དེ་ཨི་ཟི་རལ་དང་པེ་ལི་སི་ཐན་ལ་རྒྱལ་ཁབ་ལོགས་ཀ་བརྒལ་གྱི་ཡོད་དེ་འདྲ་གང་ལྟར་བསམ་ཚུལ་དེ་བཤད་ཀྱི་རེད་ཟེར་ན་ཁྱེད་ཚོ་དེ་འདྲ་བསམ་ཚུལ་བཤད་ན་དེ་ཡོང་གི་མ་རེད། དེ་ལས་ལྡོག་སྟེ་བས་དེ་ང་ཚོ་ཨི་ཟི་རལ་ངོས་ནས་ད་པེ་ལི་སི་ཐན་གྱི་ད་མི་མང་གནས་ས་ད་ཝེསྟ་བེང་ནང་ལ་འགོ་ནས་བས་དེ་ད་ཁ་ལོ་ད་ཅིག་གནས་སྤོས་པ་མང་རུ་བཏང་ཡང་འགོ་ནས་ས་ཆ་ཟ་ཡ་གི་འཆར་གཞི་ཡིན་ལ་འདི་འདྲ་སྐད་ཆ་བཤད་འདུག་བ། ད་དེ་ག་རེ་ཟེར་དེ་ད་ཝེསྟ་བེང་ཇུ་རུ་སི་ལེམ་ཚོ་ནང་ལ་འགོ་ནས་ཡ་ཅིག་གང་ལྟར་ཨི་ཟི་རལ་གྱི་གནས་སྤོས་དེ་མང་རུ་བཏང་ཡ་གང་ལྟར་ཕ་གི་ནང་ལ་ཅིག་ས་ཆ་ཟ་ཡ་འཆར་གཞི་བཏིང་ནས་ལ་དེ་འདྲ་གང་ལྟར་ལན་རྒྱག་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་གང་ལྟར་ཨི་ཟི་རལ་དང་ནི་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་ཚོ་བར་ལ་ཅིག་འགལ་ཟླ་ཡོང་གི་ཡོད་པ་གང་ལྟར་ཁོ་ཚོ་གང་བས་ད་ཅིག་འཁྲུག་པའི་འདྲ་བོ་ཞིག་གང་ལྟར་ཅིག་ཆ་ཤས་ད་དེ་དཔེར་ན་ག་ཟེར་དེ་ད་ལྟ་མེག་རོན་དང་ད་དེ་ཨི་ཟི་རལ་གཉིས་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དང་ད་ཅིག་ནེ་ཐན་ཡ་ཧུ་ལ་འཁྲུག་པའི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་འཇར་མ་ནི་དང་ཨི་ཟི་རལ་གཉིས་བར་ལ་ཏོག་ཙམ་ད་འགལ་ཟླ་ཡོང་གི་འདུག་ད་དེ་ཡང་སྤྱིར་བཏང་ད་ཨི་ཟི་རལ་དང་ད་འཇར་མ་ནི་བར་ལ་ད་སྔོན་མ་ལོ་རྒྱུས་ཐོག་ནས་ཁོ་གཉིས་ལ་ཏོག་ཙམ་དཀའ་ངལ་ཡོད་རེད་བ། ད་དུང་བཤད་ན་གང་ལྟར་ཅིག་གང་ལྟར་སྔོན་མ་ད་ཧིད་ལར་སྐབས་སུ་ད་ལྟ་ཧིད་ལར་ངོས་ནས་ཇུའུ་གི་མི་རིགས་ཚད་ལས་བརྒལ་བ་བསད་རེད་བ། རོ་དེར་སོང་ད་ད་དུང་གང་ལྟར་ལོ་རྒྱུས་སྒང་ནས་འཇར་མ་ནི་ཏོག་ཙམ་འཇར་མ་ནི་ཏོག་ཙམ་ད་གནོང་ཟ་གི་ཡང་ཏོག་ཙམ་ད་འགྱོད་པ་འདྲ་སྐྱེས་ཡོད་རེད། དེར་སོང་ཙང་གང་ལྟར་འཇར་མ་ནི་ངོས་ནས་ཨི་ཟི་རལ་ལ་ག་དུས་ནས་རྒྱབ་སྐྱོར་གཙང་མ་གཙང་མ་བྱས་ཡོད། ད་དེ་དཔེར་ན་ཁ་སང་དུ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་ཨི་ཟི་རལ་མཉམ་དུ་ཚོང་རྒྱག་ཏུ་བཀག་ཡ་སྐད་ཆ་བཤད་སྐབས་སུ་དེ་སྐབས་སུ་འཇར་མ་ནི་གིས་དེ་ལ་རྒྱབ་སྐྱོར་བྱས་མི་འདུག་བ། དེ་འགྲིག་གི་མ་རེད། ད་ཡིན་ན་གང་ལྟར་ད་ལྟའི་ཆར་འཇར་མ་ནི་ཡང་ཅིག་གང་ལྟར་འུ་ཐུག་གི་ཡོད། དེ་ག་གནས་སྟངས་ཤིག་ཐོག་ནས་ད་ལྟ་འཇར་མ་ནི་གི་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་མཚོན་ཆ་འདྲ་བོ་ཞིག་གང་ལྟར་བཙོང་རེད། ད་དེ་མཚོན་ཆ་བཙོང་བ་སྒང་ལ་ད་ཅིག་བསམ་བློ་གཉིས་པ་ཞིག་བཏང་ཡང་གང་དེ་ཚོ་སྒང་ལ་ད་ཅིག་ཕྱིར་འཐེན་བཟོ་འདྲ་བྱེད་གང་ལྟར་དེ་འདྲས་ཅིག་འཆར་གཞི་བཏིང་གི་ཡོད་སྐད་ཆ་འདི་ཁ་སང་དུ་འཇར་མ་ནི་གི་བདེ་སྲུང་བཀའ་བློན་བཤད་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་དང་ནི་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་ཚོ་དེ་འཁྲུག་གི་ཡོད་དེ་རེད། གང་ལྟར་དེ་ད་གནས་སྟངས་འདྲ་བོ་ཅིག་རང་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཆགས། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ག་རེ་ཟེར་དེ་ད་དེ་བརྙན་ཐུང་གི་གནད་དོན་ད་བརྙན་ཐུང་གི་མཐའ་མ་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ངས་དེ་རིང་སྐད་ཆ་ཅིག་བཤད་སོང་། ད་དེ་ཡང་སྤྱིར་བཏང་ང་རང་གི་འཆར་གཞི་འདྲ་བོ་ཆགས་ན་ད་དེ་ད་བརྙན་ཐུང་མཐའ་མ་ཡི་དེ་ད་ཅིག་གནད་དོན་གལ་ཆེ་གཉིས་དེ་ཁོ་བརྙན་ཐུང་ལོགས་ཀ་ཞིག་ནང་བཟོས་བསམ་བསྡད་དེ་ཡིན་ན་ད་གང་ལྟར་ཅིག་ཁོ་དུས་ཚོད་ཏག་ཏག་དེ་མི་འདུག་ཐོག་སོ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཚང་མ་སྐོར་ལ་ཅིག་བཤད་བཞག་ན་ཅིག་བསམ་སོང་། ད་འདི་ག་རེ་ཟེར། ད་འདི་དང་པོ་གནད་དོན་དང་པོ་དེ་ག་རེ་ཟེར་ན། ད་འདི་ད་ཁ་སང་དུ་སྤྱི་ཟླ་6་པའི་ཚེས་30་དང་31་ནང་ལ་ད་ཨེ་ཤི་ཡའི་རྒྱལ་ཁབ་སིང་ག་པུར་གྱི་ནང་ལ་ད་ཨེ་ཤི་ཡའི་དེ་ད་ཅིག་བདེ་འཇགས་དང་འབྲེལ་བའི་ཐོག་ནས་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་སོང་ང་། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཤང་ཀ་རི་ལ་ཌའི་ལོག་ལབ་མཁན་དེ་གང་ལྟར་བས་ད་ཅིག་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཚོགས་སོང་། ད་འདི་གི་ཚོགས་འདུ་ཚོགས་པའི་ནང་ལ་ད་ཨ་རི་གི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་རྒྱ་ནག་ལ་ཕར་ཉེན་བརྡ་ཞེ་པོ་བཏང་སོང་། ད་ག་དང་པོ་དེ་ལ་བས་དེ་ཨེ་ཤི་ཡའི་ནང་ལ་ད་ཅིག་བདེ་འཇགས་སྒང་ནས་རྙོག་དྲ་བཟོ་མཁན་བདེ་འཇགས་སྒང་ནས་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་མཁན་གང་ལྟར་བས་ཉེན་ཁ་ཤུགས་ཆེ་ཆེ་འཕྲད་མཁན་དེ་རྒྱ་མི་རེད་ཤག་རེད་བ། ཨ་ནི་དེ་རྒྱ་མི་ཡིན་པ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་བས་དེ་གལ་སྲིད་མ་འོངས་པ་རྒྱ་མི་ངོས་ནས་ད་ཅིག་ཐའེ་ཝན་ཟ་ཡ་ཐའེ་ཝན་ལ་གང་ལྟར་བཙན་འཛུལ་བྱས་ཡོད་ན་ཨ་ནི་དེ་སྐབས་སུ་བས་དེ་ཨ་རི་གིས་རྒྱ་མི་ལས་སླ་བོ་བཞག་མིན་པ་ཡང་མ་གང་ལྟར་ཅིག་རྒྱ་མི་ལ་བས་དེ་ད་ཅིག་གང་ལྟར་ཅིག་དཀའ་ངལ་ཞེ་པོ་སྤྲད་ཡིན་པའི་དེ་རིགས་གང་ལྟར་བས་ཉེན་བརྡ་བཏང་སོང་། རེད་བ། ད་དེ་ད་ཉེན་བརྡ་བཏང་སོང་ལ་ཨ་ནི་རྒྱ་མིས་གང་ལྟར་ཅིག་ལན་འདྲ་ག་རེ་སྤྲད་སོང་། ད་དེ་དང་པོ་དེ་ལ་ད་ཨ་རི་བདེ་སྲུང་བཀའ་བློན་པི་ཊར་ཧེག་སི་ངོས་ནས་ཨ་ནི་ཐའེ་ཝན་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་རྒྱ་མི་ལ་ཉེན་བརྡ་བཏང་དེ་གང་ལྟར་སྐྱོན་བརྗོད་རེད། ད་དེ་གི་སྐྱོན་བརྗོད་ཚོ་བས་དེ་ཁ་ལོ་ད་ཅིག་ཁས་ལེན་བྱེད་མ་ཐུབ་པའི་སྐྱོན་བརྗོད་དེ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་ངོས་ནས་ཐའེ་ཝན་དེ་ཅིག་ལག་ཆ་བྱས་སོང་། ཨ་ནི་གང་ལྟར་ཐའེ་ཝན་གྱི་མིང་ཐའེ་ཝན་ཁ་ལ་ཁུར་བྱས་ཨ་ནི་བས་དེ་སོ་སོ་གི་ཅིག་ད་ས་ཁུལ་ཆབ་སྲིད་ཀྱི་ས་ཁུལ་ས་ཁམས་ཆབ་སྲིད་ཀྱི་ཁེ་བཟང་ཚོ་སྒྲུབ་ཡས་ཨ་ནི་སོ་སོ་གང་ལྟར་བས་ད་ཅིག་རྒྱལ་ཁབ་སྒྲུབ་པའི་ཐབས་ཤེས་བྱེད་རོགས། ད་དེ་ཡིན་ན་དེའི་ཐབས་ཤེས་དེ་ཚོ་རྩ་བ་ནས་ལེགས་འགྲུབ་ཡོང་གི་མ་རེད། དེ་ཚོ་ལེགས་འགྲུབ་མ་ཡོང་ཙམ་མ་ཡིན་པ་ད་ཐའེ་ཝན་ལབ་མཁན་ཡི་ད་ཅིག་རྙོག་དྲ་སླེབས་སྐབས་སུ་ཨ་ནི་དེ་ལ་དེ་སྐབས་སུ་ཨ་རི་ལ་ཐེ་བྱུས་བྱེད་ཐོབ་ཐང་ཁོ་རང་ཡོད་མ་རེད། ཐའེ་ཝན་ལབ་མཁན་དེ་ད་ང་ཚོ་ཁ་ས་རྒྱ་མི་གི་དེར་དེ་ཡིན། ང་ཚོ་རྒྱ་མི་བས་དེ་ཁ་ས་དེ་ནང་སྲིད་ཀྱི་དེ་ཁོ་དཀའ་ དཀའ་ངལ་ཞིག་རེད་སོང་ཙང་། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ཅིག་ག་རེ་ཟེར་དེ་ཨ་རི་ཐེ་ཇུས་བྱས་ན་འགྲིག་གི་མ་རེད་ལབ་དེ་འདྲ་གང་ལྟར་དེ་ད་ཅིག་ལན་འདྲ་བོ་ཅིག་གང་ལྟར་ཅིག་སྤྲད་བྱས་ནི་དེ་འདྲ་ལན་སྤྲད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལོགས་ལ་ད་ཅིག་དཀའ་ངལ་ཤུགས་ཆེ་ཆེ་སྤྲད་མཁན་ཡང་གང་ལྟར་ཕ་གི་ན་རྙོག་དྲ་ཤུགས་ཆེ་ཆེ་བཟོ་མཁན་དེ་རྒྱ་མི་ཡིན་པའི་དེ་འདྲ་གང་ལྟར་སྐད་ཆ་བཤད་རོགས། ད་དེ་སྐད་ཆ་ཚོ་རྦད་དེ་ད་ཅིག་སྔོན་མ་ད་གྲང་དམག་སྐབས་སུ་དེར་ད་ཅིག་སྲིད་ཇུས་འཛིན་སྟངས་ཀྱི་ཅིག་འགྲོ་སྟངས་སུ་ཡང་དེ་འདྲའི་གང་ལྟར་བས་ད་ཅིག་བསམ་བློ་བཏང་སྟངས་འདྲ་བོ་རེད་ལ་དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་ད་རྒྱ་མིའི་ངོས་ནས་གང་ལྟར་ཅིག་བྱས་རོགས། དེ་སོང་ད་གང་ལྟར་ད་ལྟ་ཟེར་ལ་ད་རྒྱ་མི་དང་ཨ་རི་གཉིས་བར་ལ་གང་ལྟར་ཅིག་ཕྱོགས་མང་པོ་ནས་ཞེ་པོ་ཞིག་འཁྲུག་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཁ་སང་འདི་ད་ཨ་རིའི་བདེ་སྲུང་བཀའ་བློན་པི་ཊར་ཧེག་སེ་ངོས་ནས་རྒྱ་མི་ལ་དེ་རིང་ད་ཉེན་བརྡ་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལག་ལེན་ན་དེ་འགྲོ་ག་ནས་ད་ལྟའི་ཆར་དེ་འདྲ་གི་ཅིག་གྲ་སྒྲིག་ཞིག་ཨ་རིས་བྱེད་ཀྱི་འདུག་བ། དཔེར་ན་ད་དང་པོ་ད་ལྟའི་ཆར་ཐའེ་ཝན་ལ་ཨ་རི་ངོས་ནས་མཚོན་ཆ་བཙོང་ཡག་ཚོ་སྔར་ལས་རྦད་དེ་མང་རུ་བཏང་དགོས་དེ་གནས་ཚུལ་ཐོན་གྱི་འདུག་བ། དེ་བ་ནི་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་ཅོག་གི་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཨོ་སི་ཀྲུ་ལི་ཡ་ཚོ་མཉམ་དུ་ད་ཅིག་འབྲེལ་བ་དང་དམ་རུ་བཏང་ཡང་མ་གང་ལྟར་དེ་ཚོ་མཉམ་དུ་གང་ལྟར་ད་ཅིག་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱེད་སྒང་ལ་དེ་ལྟར་ཤུགས་ཞེ་པོ་རྒྱག་གི་འདུག་བ། རོ་དེ་ཚོ་ལ་ལྟ་ཡ་སྐབས་སུ་གང་ལྟར་ཨ་རི་ངོས་ནས་ད་གྲ་སྒྲིག་བྱེད་ད་གསལ་བོ་གསལ་རྐྱང་རེད་འདུག་བ། རོ་ཨ་ནི་ད་ཕྱོགས་གཅིག་ད་དེ་གྲ་སྒྲིག་དེ་མ་བྱས་ན་འགྲིག་གི་མི་འདུག་བ། ད་དེ་ག་རེ་ཟེར་ན་ད་དེ་གང་ལྟར་རྒྱ་མིའི་ངོས་ནས་ད་ད་ལྟའི་ཆར་ཅིག་དམག་སྒང་ནས་ཅིག་ཡར་རྒྱས་བཏང་ད་ཨ་ནི་དམག་སྒང་ནས་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་སྟངས་ཚོ་རྦད་དེ་ཚད་ལས་བརྒལ་བ་ཅིག་རེད་འདུག་བ། ད་དེ་ཡང་གང་ལྟར་དམག་ཆེན་གཉིས་པའི་རྗེས་ནས་ད་དམག་སྒང་ནས་རྦད་དེ་ཅིག་ཞེད་སྣང་ཚ་ཤོས་ཅིག་བས་གང་ལྟར་ད་ཅིག་ཡར་རྒྱས་བཏང་ཉེན་ཡང་མ་གང་ལྟར་བས་དེ་སྒང་ལ་ཞེ་པོ་ཞིག་གང་ལྟར་ད་ཅིག་འགྲོ་སོང་དང་དོ་སྣང་ཤུགས་ཆེ་ཤོས་རྒྱ་མི་ཡིན་ལབ། ད་རྒྱ་མི་འདྲ་བོ་སུ་གང་ཞིག་བྱས་མེད་ལ་རོ། དེར་སོང་ཙང་ཨ་ནི་དེ་ཚོ་གང་ལྟར་དེ་ཚོ་ཤུགས་ནས་གང་ལྟར་རྒྱ་མི་གང་ལྟར་བས་གྲ་སྒྲིག་ཅིག་བྱེད་ཡོད་རེད་བ། རོ་ད་ནས་དཔེར་ན་ད་ཁ་སང་དེ་ད་ག་ཟེར་དེ་སིང་ག་པུར་ནང་ཚོགས་ཡ་དེར་ད་ཅིག་དེ་ད་བདེ་འཇགས་ཚོགས་འདུ་ནང་ལ་ཨོ་སི་ཀྲོ་ལི་ཡའི་བདེ་སྲུང་བཀའ་བློན་སྐད་ཆ་ད་རང་བཤད་ཀྱི་འདུག་བ། ད་དེ་ག་རེ་ཟེར་ད་གང་ལྟར་ད་ལྟའི་ཆར་རྒྱ་མིའི་ངོས་ནས་གང་ལྟར་ཅིག་རྒྱལ་ཁབ་སུ་དང་མ་འདྲ་བའི་དེ་གང་ལྟར་ད་ཅིག་དམག་གི་ཐོག་ནས་ཡར་རྒྱས་ཞེ་པོ་བཏང་གང་ལྟར་བས་གྲ་སྒྲིག་ཞེ་པོ་བྱེད་ཀྱི་འདུག་བ། ད་ཡིན་ན་དེ་གྲ་སྒྲིག་བྱེད་པ་ནང་ད་གྲ་སྒྲིག་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་མཁན་དེ་གསལ་བོ་དེ་གས་ཀྱི་བཟོ་མི་འདུག་ལ་རྒྱ་མི་གིས། རོ་ད་དེ་གསལ་བོ་མ་བཟོས་པ་ན་ད་དེ་ཉེན་ཁ་ཆེ་བོ་རེད་བ། རོ་ད་གལ་སྲིད་གང་ལྟར་ཅིག་སྟོབས་ཆེ་བོ་ཞེ་པོ་བཟོ་ཡ་གང་ལྟར་ཅིག་ཞེད་སྣང་ཚ་བོ་ཞེ་པོ་བཟོ་ན་ད་དེ་གང་ལྟར་ཅིག་གང་ལྟར་ཁོ་འཆར་གཞི་དང་གང་དམིགས་ཡུལ་དེ་འདྲ་ལ་བརྟེན་ནས་ཅིག་བཟོ་ཡི་ཡོད་ཁོ་གསལ་བོ་ཅིག་ཡོད་པ་ན་ཡང་ཁོ་དེ་དཀའ་ངལ་ཟེར་མཁན་ཡོད་མ་རེད་བ། ད་ཡིན་ན་རྒྱ་མི་གིས་དེ་འདྲ་གི་གསལ་བཤད་རྩ་བ་ནས་བྱེད་མི་འདུག་ལ། རེད་བ། དེ་འདྲ་གསལ་བཤད་བྱས་མ་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་རྒྱ་མི་གི་ངོས་ནས་ནི་ཨོ་སི་ཀྲོ་ལི་ཡ་རྦད་དེ་བརྙས་བཅོས་སུ་བཏང་བཏང་བྱེད་ཀྱི་འདུག་བ། ད་དེ་ག་རེ་ཟེར་ན་ད་ལྟ་ཁ་སང་དང་ད་ཅིག་རྒྱ་མི་གི་དེ་ད་ཅིག་མཚོ་དམག་གི་གྲུ་གཟིངས་ཁ་ཤས་ཨོ་སི་ཀྲོ་ལི་ཡའི་འགྲམ་གྱི་མཚོ་ཐོག་སླེབས་འདུག་ཧ་ཟེར་དེ་མཚོ་དེ་ཚོ་ལ་ཁོ་ཚོས་ཅིག་དམག་སྦྱོང་ཞིག་ག་སླེབས་འདུག་བ། རེད་བ། དེ་ནི་དམག་སྦྱོང་བྱས་སླེབས་ཙམ་མ་ཡིན་ད་ཁ་སང་ད་རྒྱ་མི་དེར་ད་ཅིག་དམག་དཔོན་ཟུར་པ་ཅིག་ལ་བཀའ་འདྲི་ག་དེར་བཅར་འདྲི་བྱེད་དགོས་ས་ནི་ཁོས་རྦད་དེ་ཨོ་སི་ཀྲོ་ལི་ཡ་ལ་ཞེ་པོ་སྡིགས་ར་སྤྲད་ཡོད་འདུག་ག་རེ་ཟེར་དེ་རྦད་དེ་ད་ཐའེ་ཝན་དེ་དག་ལ་ཨ་རི་དང་ཨོ་སི་ཀྲོ་ལི་ཡ་དེ་ཚོ་ཅིག་དམག་ཤོར་ན་དེ་སྐབས་སུ་རྦད་དེ་ང་ཚོ་རྒྱ་མི་ལ་ཐོབ་རྒྱུ་རེད། ཅི་ལ་ཨོ་སི་ཀྲོ་ལི་ཡས་ང་ཚོ་ལ་ཅིག་དེ་འགྲན་བསྡུར་བཏང་ཐུབ་ཀྱི་མ་རེད། དེ་ག་རེ་ཟེར་ན་རྦད་དེ་མཚོ་དམག་དང་གང་ཅི་དང་ང་ཚོ་རྦད་དེ་མང་ང་ང་ཚོ་རྦད་དེ་སྟོབས་ཆེ་ཙང་དེར་སོང་ཙང་ཁྱེད་ཚོ་གལ་བྱེད་ཐུབ་མ་རེད། དེ་འདྲ་གི་སྡིགས་ར་སྤྲད་ཡོད་འདུག་བ། རེད་འོ། དེར་སོང་གང་ལྟར་ད་ཅིག་གང་ལྟར་ཨ་རི་ཅིག་གྲ་སྒྲིག་བྱེད་མཁན་ཨ་ནི་ཨ་རི་གང་ལྟར་བས་ད་ཅིག་ཉེན་བརྡ་བཏང་ཆོག་གང་ཡང་རྒྱུ་མཚན་མེད་པ་དེར་གལ་མ་རེད་བ། གང་ལྟར་ད་ལྟའི་ཆར་རྒྱ་མི་ངོས་ནས་ཞེད་སྣང་ཚ་ཞེ་པོ་བྱེད་བསྡད་འདུག་བ། རེད་འོ། དེ་འདྲ་ལ་ཤི་ད་གང་ལྟར་ད་ལྟའི་ཆར་རྒྱ་མི་དང་ཨ་ནི་ཨ་རི་གཉིས་བར་གྱི་རྙོག་དྲ་ཤུགས་ཆེ་རུ་འགྲོ་ཡ་འདི་ཙམ་མ་ཡིན་པ་ད་གང་ལྟར་རྒྱ་མི་དང་ཨ་ད་ལྟ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་ཨ་ད་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཚོ་བར་ན་གང་ལྟར་ཞེ་པོ་ཅིག་འཁྲུག་ཡ་ཞེ་པོ་ཅིག་གང་ལྟར་ད་འགལ་ཟླ་ཆགས་ཡ་འདྲ་བོ་ཅིག་གང་ལྟར་ཅིག་ཡ་ཆགས་ཀྱི་ད་དེ་ང་ཚོ་ག་ཟེར་དེ་ཨ་ད་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཨོ་སི་ཀྲོ་ལི་ཡ་དང་རྒྱ་མི་གཉིས་བར་ལ་འཁྲུག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཧྥི་ལི་པིན་དང་རྒྱ་མི་གཉིས་བར་ལ་ཉི་མ་རྟག་པར་འཁྲུག་གི་འདུག་ད་འཁྲུག་ཡ་ནང་བཞིན་ད་དུང་རྒྱ་མི་གིས་རྟག་པར་ཞིག་ཧྥི་ལི་པིན་ལ་བརྙས་བཅོས་ཞེ་པོ་བཏང་བསྡད་འདུག་འོ་དེར་སོང་ད་གང་ལྟར་དེའི་ཆར་ད་ཅིག་ཨ་རི་གིས་ཅིག་གྲ་སྒྲིག་མ་བྱས་ན་འགྲིག་གི་མེད་པ་ཡང་གང་ལྟར་དེ་ད་ཅིག་དོ་སྣང་ཅིག་མ་བྱས་ན་འགྲིག་གི་མེད་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་འོ་དེ་རིང་གནས་སྟངས་ལ་གཞིགས་བྱས་ནས་ཨ་རི་གིས་ཅིག་ཉེན་བརྡ་བཏང་ཡ་བཟོ་ཡ་ཡང་ད་བས་ད་ཅིག་དེ་འདྲའི་དེ་གང་ལྟར་སྐད་ཆ་མཁྲེགས་པོ་ལས་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས། ད་དེ་ནང་ག་ཟེར་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་ཐུབ། དེ་རྗེས་ད་ཐེངས་འདི་ནང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་ད་དེ་ག་རེ་སྐོར་ལ་ཟེར་ད་དེ་ད་ཁ་སང་དེ་ད་སིང་ག་པུར་ནང་དེ་ད་ཅིག་ཨེ་ཤི་ཡའི་བདེ་འཇགས་དང་འབྲེལ་བའི་དང་དེ་ད་ཅིག་ཚོགས་འདུ་བཟོ་ད་དེ་གི་ཚོགས་འདུ་ནང་ལ་ད་རྒྱ་གར་གྱི་དམག་དཔོན་གལ་ཆེ་བོ་ཞིག་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ན། ད་དེ་འདྲ་ཁ་སང་དུ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ཞེ་པོ་ཞིག་རྙོག་དྲ་ཡོང་སྐབས་སུ་དེའི་སྐབས་སུ་ད་ལྟ་པ་ཀི་སི་ཐན་ག་ལ་ཟེར་ན་རྒྱ་གར་གྱི་གནམ་གྲུ་དྲུག་ཙམ་གཏོར་ལབ་རོགས། ད་དེ་གི་དེའི་སྐབས་སུ་གང་ལྟར་པ་ཀི་སི་ཐན་དེ་འདྲ་ལབ་ན་གང་ལྟར་རྒྱ་གར་གྱི་དེ་ཅིག་ཁས་ལེན་སོགས་གལ་ཆེ་ཡ་མ་རེད་བ། ད་དེ་ཡང་སྤྱིར་བཏང་དེའི་སྐབས་སུ་རྒྱ་གར་གྱི་དམག་དཔོན་ཁ་ཤས་སྐད་ཆ་བཤད་སྟངས་ལྟ་སྐབས་སུ་ཅིག་གཏོར་ཡོད་པའི་བཟོ་འདྲ་རེད་འདུག་བ། ཡིན་ན་དེའི་སྐབས་སུ་རྦད་དེ་གཏོར་ར་རེད་ཟེར་གལ་ཆེ་མི་འདུག་བ། ད་ཡིན་ན་ཁ་སང་ད་སིང་ག་པུར་ནང་ལ་རྒྱ་གར་དམག་དཔོན་ཅིག་ག་ད་དེ་ཁས་ལེན་བྱེད་ཡ་ད་གང་ལྟར་པ་ཀི་སི་ཐན་གཏོར་ཡིན་ན་མ་གང་ལྟར་ཅིག་གང་ལྟར་ད་གང་ལྟར་མཁའ་དམག་གི་དེར་ད་ཅིག་ལས་འགུལ་དེ་ལ་དཀའ་ངལ་དེ་འཕྲད་སོང་ལོ། ད་དོ་ཤ་ན་གང་ལྟར་གནམ་གྲུ་གཅིག་གཉིས་གཏོར་བྱས་ལོ། རོ་ད་ཡིན་ནའང་ད་པ་ཀི་སི་ཐན་གྱི་ཤོག་ནང་ད་གི་དྲུག་དེར་རྩ་བ་ནས་གཏོར་ཡ་མ་རེད། ད་དེ་གང་ལྟར་པ་ཀི་སི་ཐན་གྱི་གནས་ཚུལ་རྫུན་མ་བཀྲམ་རྒྱུ་རེད་ལ་འདི་རེད་གང་ལྟར་བས། ཁོ་རང་གི་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་བྱས། འདི་ཁོ་རང་དེ་འདྲ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་རྒྱ་གར་ངོས་ནས་ཨ་ནི་པ་ཀི་སི་ཐན་ལ་གཏོར་སྐྱོན་ཐེངས་མ་གཅིག་མ་ཡིན་པ་གཏོར་སྐྱོན་ཐེངས་མ་གཉིས་གསུམ་འདྲ་བོ་ཅིག་གང་ལྟར་ཅིག་བཏང་རོགས། ད་སོང་ད་གང་ལྟར་གནམ་གྲུ་གཏོར་བའི་ད་གནམ་གྲུ་དཀའ་ངལ་འཕྲད་དེ་གཏོར་སྐྱོན་ཐེངས་མ་དང་པོ་ནང་ལ་དཀའ་ངལ་འཕྲད་སོང་ལ། ད་ཡིན་ན་གཏོར་སྐྱོན་དང་པོ་དང་དཀའ་ངལ་འཕྲད་སྐབས་སུ་ཨ་ནི་དེའི་དཀའ་ངལ་དེ་ག་རེ་འཕྲད་རེད། ཨ་ནི་དེའི་དཀའ་ངལ་འཕྲད་དུས་སྒང་ལ་རྒྱ་གར་ངོས་ནས་ཞིབ་འཇུག་ཡག་པོ་བྱས། དེ་ཚོ་སྒང་ལ་བས་ད་ཅིག་ལྟ་ཞིབ་ཚང་མ་བྱས་ཚར་རྗེས་ལ་ཨ་ནི་གཏོར་སྐྱོན་གཉིས་པ་གསུམ་པ་བཏང་སྐབས་སུ་དཀའ་ངལ་དེ་རྩ་བ་ནས་འཕྲད་མ་སོང་ལ། རོགས་ལྟར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ལྟར་ཁ་སང་གང་ལྟར་གནམ་གྲུ་གཅིག་གཉིས་ཤིག་གཏོར་ཡོད་དེ་གང་ལྟར་བས་ད་གནས་ཚུལ་འདྲ་བོ་གཅིག་ཨ་ནི། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་དེ་ད་ཅིག་ནང་བཤད་དེ་ད་གནད་དོན་གལ་ཆེ་ཤོས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་འགྲིག་མཚམས་བཞག་ཡང་ང་ཚོ་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་འགྱུར་བ་དམིགས་བསལ་ག་རེ་ཡོང་གི་ན་ཞིག་ཅེས་ཨ་ནི་བརྙན་ཐུང་ལ་སོང་ཙང་ཚང་མས་ཅིག་ག་ཟེར་གོ་ཅིག་ལགས་སོ། དང་ཡང་སང་ཉིན་ནང་མཇལ་ཡོང་།